ཨེ་ཏཾ་གུ་རུ་རཏྣ་མཎྜ་ལ་ཀམ་ལེ་ཡ་ཏ་ཡ། གུ་རུ་རཏྣ་མཎྜ་ལ་ཀམ་ལེ་ཡ་ཏ་ཡ་མི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་མི་དང་མིའམ་ཅིའི་དབང་པོ་དང་། རྒྱལ་བྱེད་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་བཤད་ཀྱིས་དམ་པའི་ཆོས་ཉན་བཞེད་ནས་འདིར་གཤེགས་ཤིག། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། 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 ད་ཚང་མ་ལོག་ལ་ཡ། སླར་ཡང་བཀྲ་ཤིས་བདེ་ལེགས་དང་ཕྱི་དྲོ་བདེ་ལེགས་ཞེས་ཞུ་ཡ་དང་། ད་ད་ལྟ་དེ་སྐབས་སུ་བབ་པ་མ་ཆོས་འབྲེལ་ཞུ་ཡ་དེ། ད་ཤེས་རབ་སྙིང་པོའི་ཐོག་ནས་མ་ཆོས་འབྲེལ་ཞུ་ཡ་ཞིག་ད་ཚང་མའི་དགོངས་པ་མངའ་གསལ་གྱི་ནང་བཞིན་གྱི་དུ་ཞུ་ཡ་རེད། དེ་ཡིན་དུས་ད་དེ་འདྲ་བའི་ཤེས་རབ་སྙིང་པོ་གཞུང་རྩ་ཆེན་པོ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་ལ་སོགས་པའི་ཆོས་ཚུལ་མཐའ་ཡས་པ་ཅིག་གསུངས་ཡོད་རེད། དེ་ཐམས་ཅད་ཀྱིས་གསུངས་པའི་ནང་ནས་རབ་དང་ཕུལ་དུ་བྱུང་བ་དེ། ཕུལ་དུ་གྱུར་པ་དེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཟབ་མོ་སྟོང་པ་ཉིད་པ་གཙོ་བོར་སྟོན་པའི་ཤེར་ཕྱིན་གྱི་མདོ་དེ་ག་དེ་ཆགས་ཀྱི་ཡོད་རེད། དེའི་ནང་ནས་ད་ཤེར་ཕྱིན་གྱི་མདོ་མང་པོ་ཞེ་པོ་ཅིག་གི་རྒྱས་པོ་ཞེ་པོ་ཅིག་ཡོད་པའི་ནང་ནས་ད་ཤེར་ཕྱིན་གྱི་མདོ་གི་སྙིང་པོ་འདྲ་བོ་དེ་ཤེས་རབ་སྙིང་པོ་ཆགས་བསྡད་ཡོད་རེད། དེ་འདྲ་བའི་ད་གཞུང་རྩ་ཆེན་པོ་འདི་ཡི་ཐོག་ནས་མར་འགྲེལ་བཤད་བསྡུས་བསྡུས་ཞུ་ཡ་ཅིག་དང་། ད་ང་རང་ལ་དེ་འདྲ་བའི་ཤེས་རབ་སྙིང་པོའི་ཨ་ནི་ཁྲིད་དང་ལུང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་དྲུང་ནས་ཞུ་ཡག་གི་ད་སྐལ་བ་བཟང་པོ་དེ་འདྲ་ཅིག་བྱུང་། དེ་སྔོན་མ་རྒྱལ་བ་ཡིད་བཞིན་ནོར་བུས་ད་རྡ་རམ་ས་ལ་ལ་ཡ་ཁྲིད་སྩལ་བའི་སྐབས་ལ་ཡ་ད་ང་རང་གལ་ཆེ་དོན་ཆེ་བྱས་བཅར། དེ་འདྲ་བའི་རྗེས་ལ་ཡ་ཁྲིད་ཐོབ་པའི་རྗེས་ལ་ཡིན་ན་ཡང་ད་ཞེ་དྲག་གི་སྐལ་བ་བཟང་པོ་བྱུང་བསམ་པའི་ད་དེ་འདྲ་གི་ཚོར་སྣང་སྐབས་དེ་དུས་ལ་ཞེ་པོ་ཅིག་བྱུང་ལ། དུས་ད་ལྟ་ཡིན་ནའི་དེ་དེ་བཞིན་གྱི་ཡོད། དེ་བཞིན་དུ་ཤེས་རབ་སྙིང་པོའི་ལུང་ཡང་རྒྱལ་བ་རིན་པོ་ཆེའི་དྲུང་ནས་ཞུ་ཡས་བྱུང་བ་དང་། དེ་བཞིན་དུ་ཤེས་རབ་སྙིང་པོའི་ལུང་བླ་མ་སྐྱེས་བུ་དམ་པ་གཞན་ནས་གཞན་དང་གཞན་གྱི་དྲུང་ནས་དེ་འདྲའི་ཞུ་ཡས་ཀྱི་འདུག་སེ་ཡིན། དེ་བྱས་ད་དེ་འདྲ་ཡིན་དུས། ཤེས་རབ་སྙིང་པོའི་བརྗོད་བྱ་གཙོ་བོ་འདི་ད་ཐང་གིས་ཞུས་པ་ནང་བཞིན་གྱི་ད་ཟབ་མོ་སྟོང་པ་ཉིད་ཟེར་དེ་ཆགས་ཀྱི་ཡོད་རེད། ཡུལ་སྟོང་ཉིད་དང་ཡུལ་ཅན་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་པོ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ། རྗེ་བདག་ཉིད་ཆེན་པོ་གི་ལམ་གཙོ་རྣམ་གསུམ་གྱི་དབུ་ལ་ཡ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཏེ་གསུངས་པ་ནང་བཞིན་གྱི། ང་རང་ཚོ་ཐར་པ་ཅིག་ཐོབ་དགོས་ཀྱི་ཡོད་ན། སྡུག་བསྔལ་ལས་གཏན་དུ་ཐར་པའི་ཐར་པའི་གོ་འཕང་དེ་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་ན། ད་འཇུག་ས། དོན་དུ་གཉེར་ས་གཙོ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་ཆགས་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་འདི་འདྲ་ཅིག་ཤེས་རབ་ཁྱད་དུ་འཕགས་པ་ཅིག་ང་ཚོའི་རྒྱུད་ལ་མ་སྐྱེས་པ་ལ། སྡུག་བསྔལ་ལས་གཏན་དུ་ཐར་པའི་ཐར་པའི་གོ་འཕང་ཟེར་དེ་ཐོབ་མི་སྲིད་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྤྱོད་འཇུག་གི་ནང་ལོགས་ལ་ཡང་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་བྱས་ནས། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་ལ་སོགས་པའི་ད་དེ་འདྲའི་ཅིག་མང་པོ་ཅིག་གསུང་ཡས་དེ་ཡང་ད་གཙོ་བོ་གཙོ་བོ་དེ་ཨ་ནི་ཤེས་རབ་གོང་ནས་གོང་དུ་འཕེལ་བ་ལ་སོགས་པ་དང་། ཤེས་རབ་མ་སྐྱེས་པ་དེ་སྐྱེ་བ་དང་། སྐྱེས་ནས་སྐྱེས་པ་གོང་ནས་གོང་དུ་འཕེལ་བ་ལ་སོགས་པའི་ཆེད་དུ་ཡིན་པ་ཅིག་དང་། དཔལ་ལྡན་ཟླ་བ་གྲགས་པ་གིས་དབུ་མ་འཇུག་པའི་ནང་ལོགས་ལ་ཡང་། ཇི་ལྟར་ལོང་བའི་ཚོགས་ཀུན་བདེ་བླག་ཏུ། མིག་ལྡན་སྐྱེས་བུ་གཅིག་གིས་འདོད་པ་ཡི། ཡུལ་དུ་ཁྲིད་པ་དེ་བཞིན་འདིར་ཡང་བློས། མི་མཉམ་ཡོན་ཏན་བླངས་ཏེ་བརྒྱད་གཉིས་འགྲོ་བྱས་ནས། ཇི་ལྟར་ལོང་བའི་ཚོགས་ཀུན། དཔེར་ན་མི་ལོང་བ་མང་པོ་ཅིག་མིག་མ་མཐོང་མཁན་མང་པོ་ཅིག་ཡོད་པ་ཡིན་ན། འདིའི་ནང་ལོགས་ལ་ཡ་མི་མིག་ཐང་ཐང་ཅིག་ཡོད་པ་ཡིན་ན། མིག་ཐང་ཐང་འདི་གིས་ཨ་ནི་མིག་མ་མཐོང་མཁན་འདི་གས་ཀྱི་ལུང་ཁྲིད་བྱས་ནས། ཨོ་དེ་མདུན་ལ་ནང་ཁ་འདུག་ད། འདི་ནས་གཡས་ལ་སྐྱོར་ན་འདི་འདྲས་འདུག་ད། གཡོན་ལ་གཡང་འདུག་ད་བྱས་ནས། ད་མིག་ཐང་ཐང་འདི་གིས་ལོང་བ་འདི་ཚོ་ཕར་ཁྲིད་ནས། ཁོ་རང་ཚོ་འགྲོ་འདོད་པའི་ག་པར་འགྲོ་དགོས་ཀྱི་ཡོད་པ་ཡིན་ནའི་འགྲོ་ས་གི་གནས་དེ་ལ་ཡ་ཁྲིད་ནས་སླེབས་ཐུབ་པ་ཞིག་ཡོང་གི་ཡོད་རེད། འདི་ནང་བཞིན་གྱི། ཇི་ལྟར་ལོང་བའི་ཚོགས་ཀུན་བདེ་བླག་ཏུ། མིག་ལྡན་སྐྱེས་བུ་གཅིག་གིས་འདོད་པ་ད་འདུག་ནང་བཞིན་གྱི། མི་ཉམས་ཡོན་ཏན་བླངས་ཏེ་ད་དེ་ལ་མིག་ལྡན་སྐྱེས་བུ་གཅིག་གིས་འདོད་པ་ཡི། དེ་ནང་བཞིན་གྱི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་ལ་སོགས་པ་དེ་དག་ཡིན་ན་ཡང་མིག་ལོང་བ་ནང་བཞིན་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་བའི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་འདི་འདྲའི་ཅིག་ལ་བརྟེན་ནས་ཐོབ་བྱ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་ཡང་བགྲོད་པར་བྱེད་པ་ལ་ཡང་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ཤེས་རབ་ལ་བརྟེན་དགོས་ཀྱི་ཡོད་རེད། ཤེས་རབ་དེ་གིས་མིག་ཉམས་པ་དང་འདྲ་བའི་སྦྱིན་སོགས་ལ་སོགས་པ་དེ་དག་མི་ཉམས་ཡོན་ཏན་བླངས་ཏེ་རྒྱས་ཉིད་འགྲོ། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཡང་ཤེས་རབ་ལ་ཡང་བརྟེན་དགོས་ཀྱི་ཡོད་པ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡང་ཤེས་རབ་ཟེར་ཡ་དེ་སྤྱིར་ཤེས་རབ་དང་དེའི་ནང་ནས་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་ད་ཞེ་པོ་ཅིག་གི་ད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡང་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་ཟབ་མོ་སྟོང་པ་ཉིད་གཙོ་བོར་སྟོན་པའི་ཤེར་ཕྱིན་གྱི་མདོ་མང་པོ་ཅིག་གསུངས་ནས་སྐུ་མྱ་ངན་ལས་ཡར་འདའ་བ་ལ་ཉེ་བའི་སྐབས་ལ་ཡང་སློབ་མའི་ཚོགས་ལ་ཡང་ག་རེ་གནང་ཡོད་རེད་ཟེར་བ་ཡིན་ན། ང་མྱ་ངན་ལས་འདས་པའི་རྗེས་ལ་ཡང་ཤེར་ཕྱིན་གྱི་མདོ་སྡེའི་ཕྱོགས་ཤེར་ཕྱིན་གྱི་གཞུང་དེ་དག་སངས་རྒྱས་ཀྱིས་གསུངས་པ་དེ་དག་པའི་ཚིག་རེ་རེ་ནས་ཡིན་པ་ཡིན་ན་ཡང་མ་བརླག་པ་བྱས་ནས་བདག་པོ་ཡག་པོ་རྒྱག་དགོས་རེད་བྱས་ནས་སྤྱིར་སངས་རྒྱས་ཀྱིས་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་མང་པོ་ཅིག་གསུངས་ཡོད་རེད། ཆོས་ཚུལ་མང་པོ་ཅིག་གསུངས་པའི་ནང་ནས་བཀའ་མང་པོ་ཅིག་གསུངས་པའི་ནང་ནས་དམིགས་བསལ་གྱི་ཤེར་ཕྱིན་གྱི་མདོ་ལ་ཡང་པའི་ཡོངས་སུ་གཏད་ནས་དམིགས་བསལ་གྱི་ཡོངས་གཏད་གནང་ཡོད་རེད། དེ་བཞིན་དུ་ཤེར་ཕྱིན་གྱི་མདོ་སྡེ་དེ་དག་མ་གསུངས་པའི་སྐབས་ལ་ཡིན་པ་ཡིན་ན་ཡང་། ཆོས་མ་གསུངས་པའི་སྔོན་ལ་ཡང་། གང་གི་གསུང་ས་གི་གནས་ད་དཔེར་ན་བཞུགས་ཁྲི་འདྲ་བོ་གང་བཞུགས་ནས་ད་གང་བྱས་ཁོ་གསུང་གི་ཡོད་པ་ཡིན་དུས་སྔོན་ལ་ཡང་སངས་རྒྱས་ཀྱི་ཤེར་ཕྱིན་གྱི་མདོ་མ་གསུང་གི་སྔོན་ལ་གང་གི་གསུང་ས་གི་གནས་དེ་ལ་དང་པོ་ཕྱག་འཚལ་གནང་དགོས་ཡ། ཕྱག་འཚལ་ཡ། གསུང་ས་གི་གནས་དེ་ལ་ཡང་སྐོར་ར་སྐྱོན་ཡ། དེ་འདྲས་ཀྱི་ཐོག་ནས་ད་ཞེ་པོ་ཅིག་གི་རྩ་ཆེན་པོ་གནང་བསྡད་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ད་ཤེར་ཕྱིན་གྱི་མདོ་པའི་རྩ་ཆེན་པོ་རྒྱ་ཆེན་པོ་མང་པོ་ཅིག་ཡོད་པའི་ནང་ནས་སྙིང་པོ་འདྲ་བོ་དེ་ཤེས་རབ་སྙིང་པོ་ཆགས་བསྡད་ཡོད་རེད། རེད་བ། དེ་འདྲ་ཡིན་དུས་ད་ཤེས་རབ་སྙིང་པོ་དེ་ལྟ་བུ་ཅིག་ད་ང་རའི་དོན་དག་པའི་ཅིག་ཤེས་ཡག་ད་ང་རའི་ངོས་ནས་གལ་སྲིད་ད་གལ་ཡོད་མ་རེད། དངོས་གནས་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་ཡོན་ཏན་གང་ཡང་དེ་ཡོད་མ་རེད། ཡིན་ན་ཡང་བདག་ཅག་གི་སྟོན་པ་བཀའ་དྲིན་ཅན་ནས་མར་བརྒྱུད་ནས་དེ་འདྲ་བའི་ཤེས་རབ་སྙིང་པོ་གི་ཁྲིད་རྒྱུན་དངོས་གནས་ཀྱི་བརྒྱུད་པ་ལ་ཡང་བསྲེ་ལྷད་མེད་པ་བྱིན་རླབས་ཀྱི་དཔེ་ཚན་ཁ་མ་ཡལ་བ་འདི་ལྟ་བུ་དེ་སྐྱབས་མགོན་རྒྱལ་བའི་ཡིད་བཞིན་ནོར་བུ་གི་བར་དུ་བརྒྱུད་པ་ཅིག་དང་དེ་ཡི་དྲུང་ནས་ད་དེ་འདྲ་ཅིག་ཞུ་ཡག་གི་ཐོག་ནས་ང་རང་ལ་ཐོབ་པ་ཅིག་རེད། དེ་འདྲ་གི་ཐོག་ནས་བརྒྱུད་པའི་བྱིན་རླབས་དང་དེ་འདྲ་ཅིག་ཡོད་པ་ཡིན་དུས་ད་མར་བསྡུས་བསྡུས་ཅིག་ཞུ་ཡག་འདུག་སེ་ཡིན། ད་ཤེས་རབ་སྙིང་པོ་དེ། ཤེར་ཕྱིན། ང་ཚོ་ཤེར་ཕྱིན་གྱི་མདོ་བཀའ་འགྱུར་གྱི་ནང་ལ་ཤེར་ཕྱིན་གྱི་ཕྱོགས་ད་མང་པོ་ཞིག་ཡོད་པའི་ནང་ནས་ཤེར་ཕྱིན་སྣ་ཚོགས་དེ་ནང་ལོགས་ལ་ཡོད་པ་ཞིག་རེད། ནམ་རྒྱུན་ཤེར་ཕྱིན་གྱི་མདོ་སྡེ་ལ་ཡ་ནམ་རྒྱུན་ང་ཚོ་འབུམ་དེ་རེད་བ། ཡུམ་རྒྱས་འབྲིང་བསྡུས་གསུམ་བྱས་ནས་མང་པོ་ཅིག་གསན་མྱོང་ཡོད་རེད། ད་ཡུམ་རྒྱས་འབྲིང་བསྡུས་གསུམ་དེ་ཚོའི་ནང་ལོགས་ལ་ཡ་ཤེས་རབ་སྙིང་པོ་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། རེད་བ། ཡུམ་རྒྱས་འབྲིང་བསྡུས་གསུམ། ཡུམ་རྒྱས་པ། ད་ག་ནང་བཞིན་གྱི་འབྲིང་ང་། ཨ་ནི་བསྡུས་པ་བྱས་ནས་སྤྱིར་གསུམ། དེ་ལ་ཡང་ནང་གསེས་ཀྱི་ཕར་རྒྱས་པར་ཕྱེ་བ་ཡིན་ན། ཡུམ་རྒྱས་འབྲིང་བསྡུས་གསུམ་དེ་ལ་ཡང་ནང་གསེས་ཀྱི་ཕར་ཞིབ་ཚགས་པོ་ཕྱེ་བ་ཡིན་ན་རྒྱས་པའི། ད་རྒྱས་པ་དེ་ལ་ཡང་རྒྱས་པའི་རྒྱས་པ། རྒྱས་པའི་འབྲིང་། རྒྱས་པའི་བསྡུས་པ། འབྲིང་དེ་ལ་ཡིན་ན་ཡང་འབྲིང་གི་རྒྱས་པ། འབྲིང་གི་འབྲིང་། འབྲིང་གི་བསྡུས་པ་བྱས། བསྡུས་པ་དེ་ལ་ཡང་བསྡུས་པའི་རྒྱས་པ། བསྡུས་པའི་འབྲིང་། བསྡུས་པའི་བསྡུས་པ་བྱས་ནས་ཡུམ་དེ་ལ་ཡང་ནང་གསེས་ཀྱི་ད་དགུ་ཕྱེ་ཡག་དེ་འདྲ་ཡོད་པ་རེད། དེ་རྒྱལ་ཚབ་རིན་པོ་ཆེ་གི་བསྡུས་དོན་རིན་ཆེན་ཕྲེང་བའམ་རྒྱལ་ཚབ་རིན་པོ་ཆེ་གིས་མཛད་པའི་ད་དོན་བདུན་ཅུ་ཞུ་གི་ཡོད་རེད། འདིའི་ནང་ལོགས་ལ་ཡང་དགུ་དེ་འདྲ་ཕྱེ་གནང་ཡོད་རེད། དེ་འདྲ་ཡིན་དུས་ད་དགུ་ཕྱེ་ཡིན་དུས་རྒྱས་པའི་རྒྱས་པ་དེ་ལ་ཡང་ག་རེ་ཟེར་ན་བམ་པོ་500་པ། རྒྱས་པའི་འབྲིང་དེ་ལ་ཡང་བམ་པོ་400་པ། དེ་བྱས་ད་རྒྱས་པའི་བསྡུས་པ་དེ་ལ་ང་ཚོ་ད་ལྟ་གི་མཇལ་དུ་ཡོད་པའི་འབུམ་པོ་ཏི་12་དེ་རེད། བམ་པོ་500་པ་དང་བམ་པོ་400་པ་དེ་ང་ཚོ་བོད་ཡིག་ནང་ལོགས་ལ་ཡ་བོད་པའི་སྐད་ཡིག་ནང་ལ་ཡ་ད་ལྟ་བསྒྱུར་ཡོད་མ་རེད། ད་དེ་ནས་འབྲིང་གི་རྒྱས་པ་དེ། འབྲིང་གི་རྒྱས་པ་དེ་ད་ལྟ་ཉི་ཁྲི་ཆགས་བསྡད་ཡོད་རེད། ཉི་ཁྲི་བྱས། དེ་ནས་འབྲིང་གི་འབྲིང་དེ་18000་པ། འབྲིང་གི་བསྡུས་པ་དེ་ཤེས་རབ་ཁྲི་པ་བྱས། དེ་ནས་བསྡུས་པའི་རྒྱས་པ་དེ་ད་ལྟ་ང་རང་ཚོ་གི་ཅིག་མཇལ་བསྡད་ཡག་གི་8000་པ། དེ་ནས་འབྲིང་གི་འབྲིང་ཁ་ས་བསྡུས་པའི་འབྲིང་དེ་ལ་ཤེར་ཕྱིན་བམ་པོ་18་པ་དང་འབྲིང་གི་བསྡུས་པ་དེ་བསྡུས་པའི་བསྡུས་པ་དེ་ལ་ཡ་མདོ་སྡུད་པ་བྱས་ནས་འདི་འདྲས་དགུ་ཡོད་པ་རེད། ད་ཤེས་རབ་སྙིང་པོ་ལྟ་བུ་དེ་འདི་འདྲ་བའི་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་ནང་ལ་དངོས་སུ་ཡོད་མ་རེད། དེ་ལས་ཡིན་ན་ཡང་འདི་མེད་པའི་ཆ་ནས་ཡང་ཁོ་སྣང་མེད་བཏང་ཡས་ཅིག་རྩ་བ་ཉིད་ནས་མ་རེད། ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་དང་འདི་འདྲ་ཅིག་ཕྱེ་ཡག་དེ་ག་རེ་བྱས་པ་ཡིན་ན། མངོན་རྟོགས་རྒྱན་ལ་སོགས་པ་གི་བཤད་བྱའི་རྩ་བའི་མདོ་མངོན་རྟོགས་རྒྱན་གྱི་ནང་ལོགས་ལ་ཡ། རྣམ་ཀུན་མཁྱེན་ཉིད་ནམ་ཤེས་ནས། དེ་ནས་ཐམས་ཅད་ཤེས་པ་ཡིན། རྣམ་ཀུན་མངོན་སུམ་རྟོགས་པ་དེ། རྩེ་མོ་ཆེ་དང་མཐའ་རྒྱས་པ། སྐྱེ་མཆེད་ཇི་སྙེད་རྫོགས་བྱང་ཆུབ། ཆོས་ཀྱི་སྐུ་དང་དེ་རྣམས་རྒྱས་བྱས་ནས། རྣམ་མཁྱེན་རྣམ་ཤེས་གཞི་ཤེས་ཀྱིས་བསྡུས་པའི་མཁྱེན་གསུམ་དང་། རྣམ་རྫོགས་སྦྱོར་བ་རྩེ་མོའི་སྦྱོར་བ་མཐར་གྱིས་སྦྱོར་བ་སྐྱེ་མཆེད་སྦྱོར་བ་གིས་བསྡུས་པའི་ད་གང་བྱས་སྦྱོར་བ། དེའི་སྒང་ལ་འབྲས་བུ་ཆོས་སྐུ་དང་བཅས་པ་དངོས་པོ་བརྒྱད་དང་། དངོས་པོ་བརྒྱད་དེ་མཚོན་པར་བྱས་པའི་སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱིན་ཡན་ལག་རྣམ་བཞི་དང་ཞེས་སོགས་ཀྱི་དོན་70་དེ་མངོན་རྟོགས་རྒྱན་གྱི་ནང་ལོགས་རྗེ་བཙུན་བྱམས་པ་མགོན་པོ་གིས་ཞིབ་ཚགས་པོ་བྱས་ནས་གསུངས་ནས། འདི་གསུངས་ས་དངོས་པོ་བརྒྱད་དང་དོན་70་གི་བཤད་བྱ་རྩ་བའི་མདོའི་ནང་ལོགས་ལ་ཡང་དངོས་པོ་བརྒྱད་དང་དོན་70་གི་ལོགས་སུ་ཕྱེ་ནས་ཡང་སྦྱར་རྒྱུ་ཡོད་པའི་མདོ་དེ་ལ་ཡང་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་དང་ད་འདུག་སེ་བྱས་ནས་ཕྱེ་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཤེས་རབ་སྙིང་པོའི་ནང་ལོགས་ལ་ཡང་དེ་ལྟ་བུའི་དངོས་པོ་བརྒྱད་དང་དོན་70་ལ་སོགས་པ་ལོགས་སུ་ཕྱེ་ནས་ཕར་དེའི་སྐབས་ལ་འདི་བསྟན་གྱི་ཡོད་རེད་ཟེར་ཕྱེ་རྒྱུ་མེད་པ་ཡིན་ཙང་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་ལ་མ་དྲངས་པ་རེད། ཡིན་ན་ཡང་འདི་མ་དྲངས་པ་ཡིན་ན་ཡང་ཕར་དེ་སྣང་མེད་བཏང་ཡག་དང་རྩ་བ་ཉིད་ནས་འདི་འདྲ་ཅིག་མིན་པ་རེད། དེ་ད་འདི་འདྲ་ཡིན་དུས་ཙམ་པ་ལ་ཡ། ད་ཤེས་རབ་སྙིང་པོ་དེ་ང་ཚོ་མཁྱེན་དགོས་ཡ་དེ། བཀའ་འགྱུར་གྱི་ནང་ལ་ཡོད་རེད། བཀའ་འགྱུར་གྱི་ཤེར་ཕྱིན་གྱི་ཕྱོགས་ནང་ལ་ཡོད་པ་རེད། རྒྱལ་བའི་བཀའ་ཆགས་ཡོད་རེད། ཡིན་ད་ཡིན། ཡིན་ན་ཡང་ཤེས་རབ་སྙིང་པོ་དེ་ད་དབུ་ནས་བྱས་མཇུག་མ་རྫོགས་ཀྱི་བར་དུ་ཤེས་རབ་སྙིང་པོ་མདོ་ཚིག་འདི་ཚང་མ་ལོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་ཞལ་ནས་གསུངས་པ་རེད་པས་བྱས་པ་ཡིན་ན། འདི་དངོས་སུ་ཆ་ཚང་ལོ་སངས་རྒྱས་ཀྱི་ཞལ་ནས་གསུངས་པ་ཅིག་ཆགས་ཀྱི་ཡོད་མ་རེད། འདི་འདྲ་ཡིན་ད་ང་ཚོ་མཁྱེན་དགོས་ཡ་ཅིག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གང་བྱས་གསུངས་པ་ཞུ་ནས་མདོར་བསྡུས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གང་བྱས་ནས་བཀའ་འགྱུར་གྱི་ནང་ལོགས་ལ་ཡ། རྒྱལ་བའི་བཀའ་གི་ནང་ལོགས་ལ་ཡ་སྡེ་ཚན་གསུམ་ཆགས་ཀྱི་ཡོད་རེད། སྡེ་ཚན་གསུམ་དེ་ག་རེ་བྱས་པ་ཡིན་ན། ད་ཞལ་ནས་གསུངས་པའི་བཀའ། སངས་རྒྱས་ཀྱི་ཞལ་ནས་མར་དངོས་སུ་གསུངས་པའི་བཀའི་རིགས་དེ་ལ་དངོས་སུ་ད་ཞལ་ནས་གསུངས་པའི་བཀའ། ད་སངས་རྒྱས་ཀྱི་བཀའ་ཕལ་མོ་ཆེ་དེ་ཞལ་ནས་གསུངས་པའི་བཀའ་ཆགས་ཀྱི་ཡོད་རེད། དེ་ནི་རྗེས་སུ་གནང་བའི་བཀའ་བྱས་ནས་སངས་རྒྱས་ཀྱི་ཞལ་ནས་དངོས་སུ་ཡང་གསུངས་པ་མ་ཡིན་པ། ཡང་ཅིག་སངས་རྒྱས་ཀྱི་རྗེས་སུ་ཡི་རང་ལ་སོགས་པ་གནང་བའི་ཐོག་ནས་མར་བྱུང་བཞག་རྒྱུ་གི་དེ་འདྲས་ཀྱི་རིགས་ཅིག་ལ་རྗེས་སུ་གནང་བའི་བཀའ་བྱས་ནས་སྡེ་ཚན་གཅིག་ཡོད་རེད། དེ་ནས་བྱིན་གྱིས་བརླབས་པའི་བཀའ་བྱས་ནས་སངས་རྒྱས་ཀྱི་ཞལ་ནས་དངོས་སུ་གསུངས་པ་མ་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་སྐུ་ཡི་བྱིན་གྱིས་བརླབས་པ་ལ་བརྟེན་ནས་བྱུང་བ། གསུང་གི་བྱིན་གྱིས་བརླབས་པ་ལ་བརྟེན་ནས་བྱུང་བ། སངས་རྒྱས་ཀྱི་ཐུགས་ཀྱི་བྱིན་གྱིས་བརླབས་པ་ལ་བརྟེན་ནས་བྱུང་བ་ལ་སོགས་པ། འོ་ཡ་ད་འདི་འདྲས་ཡོད་པ་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡ་ད་སངས་རྒྱས་སྐུ་ཡི་བྱིན་གྱིས་བརླབས་པ་དེ། ད་གིན་ཞུས་པ་ནང་བཞིན་གྱི་ད་སྐུ་གསུང་ཐུགས་གསུམ་གྱི་ཐོག་ནས་བྱིན་གྱིས་བརླབས་པ་དེ་ཡོང་གི་ཡོད་རེད་བ། སྔོན་ལ་ད་དེ་བྱིན་གྱིས་བརླབས་པ་སྐུ་གསུང་ཐུགས་གསུམ་གྱི་ཐོག་ནས་བྱིན་གྱིས་བརླབས་པའི་ཐོག་ནས་བྱས། སྐུ་ཡི་བྱིན་གྱིས་བརླབས་པ་དེ་མདོ་སྡེ་ས་བཅུ་པ་ལྟ་བུ་ཆགས་ཀྱི་ཡོད་རེད། མདོ་སྡེ་ས་བཅུ་པ་དེ་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་གི་མགོ་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱག་བཞག་ནས། འདི་འདྲ་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་ཆ་ཤས་ཕྱག་འདི་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་ལ་སོགས་པའི་དབུ་ལ་བཞག་ནས། ཨ་ནི་འདི་འདྲ་བའི་བྱིན་གྱིས་བརླབས་པ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་གི་ཞལ་ནས་ས་བཅུ་པའི་མདོ་དེ་མར་གསུངས་པ་ཅིག་ཆགས་ཀྱི་ཡོད་རེད། འདི་ལྟ་བུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་བྱིན་གྱིས་བརླབས་པ་ཆགས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་བྱིན་གྱིས་བརླབས་པ་དེ། མ་སྐྱེས་དགྲ་ཡི་འགྱོད་པ་སེལ་བའི་མདོ་ལྟ་བུ་དེ་གསུང་གི་བྱིན་གྱིས་བརླབས་པ་རེད། ད་རྒྱལ་པོ་མ་སྐྱེས་དགྲ་གིས་རང་གི་ཕ་རེད་བ། ཡབ་གཟུགས་ཅན་སྙིང་པོ་མ་ཁོང་གི་རྐྱེན་བྱས་ནས་ད་གྲོངས་པ་ཅིག་རེད། གང་བྱས་དངོས་ཤུགས་ད་དངོས་ཤུགས་གང་རུང་གི་ཐོག་ནས་བཀྲོངས་པ་ཅིག་ཆགས་བསྡད་ཡོད་རེད། དེའི་རྗེས་ལ་ཡང་མ་སྐྱེས་དགྲ་གིས་རང་གི་ཕ་བཀྲོངས་སོང་བསམ་པའི་ད་འགྱོད་པ་དང་འདི་འདྲ་ཞེ་པོ་ཅིག་ཡོད་པ་ཡིན་དུས། འདི་འགྱོད་པ་སེལ་ཡག་གི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེ་བཙུན་འཇམ་དཔལ་དབྱངས་ལ་ཡ། མ་སྐྱེས་དགྲ་ཡི་འགྱོད་པ་སེལ་ཅེས་བྱས་ནས་ཞལ་ནས་དངོས་སུ་གསུངས། འདི་འདྲ་ཅིག་དངོས་སུ་གསུངས་ནས་དེའི་ཐུགས་རྗེ་ལ་བརྟེན་ནས་དངོས་སུ་གསུངས་པ་དེ་ལ་བརྟེན་ནས། ཨ་ནི་མ་སྐྱེས་དགྲ་ཡི་འགྱོད་པ་སེལ་བའི་མདོ་ལྟ་བུ་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་མར་ཞལ་ནས་གསུངས་པ་ཅིག་བྱས། འདི་ལྟ་བུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་བྱིན་གྱིས་བརླབས་པའི་མདོ་ཆགས་བསྡད་ཡོད་རེད། ད་འདི་ནས་ཤེས་རབ་སྙིང་པོ་ལྟ་བུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་བྱིན་གྱིས་བརླབས་པའི་དེ་ཆགས་ཀྱི་ཡོད་རེད། མདོ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་གི་མགོ་མཇུག་ཚང་མ་ད་འདི་ན་ཅི་རིགས་རེད། དེ་ལ་མང་ང་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་བྱིན་གྱིས་བརླབས་པ་ཆགས་ཀྱི་ཡོད་རེད། དེའི་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གིན་ཞུས་པ་ནང་བཞིན་གྱི་ཤེས་རབ་སྙིང་པོ་དེ་ཕལ་མོ་ཆེ་བདུད་རྩི་ཕལ་མོ་ཆེ་དེ་ཐུགས་ཀྱི་བྱིན་གྱིས་བརླབས་པ་རེད། ཡིན་ན་ཡང་ཤེས་རབ་སྙིང་པོའི་ནང་ལོགས་ལ་ཡང་རྗེས་སུ་གནང་བའི་བཀའ་ཡང་ཡོད་རེད། བྱིན་གྱིས་བརླབས་པའི་བཀའ་ཡང་ཡོད་རེད། ཞལ་ནས་གསུངས་པའི་བཀའ་ཡང་ཡོད་རེད། དེ་ཡིན་དུས་ཤེས་རབ་སྙིང་པོ་དེ་ལྟ་བུ་དེ་སངས་རྒྱས་ཀྱི་པའི་བྱིན་གྱིས་བརླབས་པ་དང་རྗེས་སུ་གནང་བ་དང་ཞལ་ནས་གསུངས་པ་ལ་སོགས་པ་གསུམ་ཆར་ཚང་བའི་མདོ་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཤེས་རབ་སྙིང་པོ་ལ་སོགས་པ་སངས་རྒྱས་ཀྱིས་ད་གང་བྱས་གསུངས་པའམ་ད་འདི་འདྲས་ཅིག་ག་དུས་བྱུང་བ་རེད་བྱས་པ་ཡིན་ན། ད་འདི་ལ་ཡ་ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་གས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ད་ཐེག་ཆེན་ཐུན་མོང་མ་ཡིན་པ་བྱས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ད་ པའི་ལུམ་བི་ནི་ནས་སྐུ་བལྟམས་པ་དང་། འདི་ནས་འདི་ནས་རིམ་པས་དཀའ་བ་སྤྱད་པ་ལ་སོགས་པ་མཐར་ད་འདི་ནས་རབ་ཏུ་བྱུང་། དཀའ་བ་སྤྱད། སངས་རྒྱས། ད་མཛད་པ་12་ལ་སོགས་པ་ཡོད་རེད་པ། མཛད་པ་དེ་དག་སངས་རྒྱས་ཀྱི་མཛད་པ་རེད། ཚུལ་མཛད་པ་རེད་ཟེར་ནས་གསུང་གི་ཡོད་རེད་པ། འདི་འདྲ་ཡིན་དུས་སངས་རྒྱས་དགུང་ལོ་35་གི་སྐབས་ལ་ཡ་སངས་རྒྱས་པ་དེ་ཡང་སངས་རྒྱས་པའི་མཛད་པ་མཛད་པ་རེད། དོན་ལ་ཡ་འདི་སྔོན་ནས་སངས་རྒྱས་ཟིན་པ། སངས་རྒྱས་ཟིན་པ་ཡིན་ན་ཡང་གདུལ་བྱ་རྣམས་དྲང་བའི་ཕྱིར་དུ་ཨ་ནི་འཛམ་བུ་གླིང་ལ་སྐུ་བལྟམས་ནས་རིམ་པས་འདུག་བྱས་ནས་མཛད་པ་མཛད་ཡ་དེ་ཚོ་ཨ་ནི་གདུལ་བྱ་ལ་ཡ་པའི་རིམ་པས་ལམ་བཟང་པོ་ཅིག་བསྟན་ཡ་ཆེད་དུ། གདུལ་བྱ་ལ་དོན་རླབས་པོ་ཆེ་འགྱུར་ཡ་གི་ཆེད་དུ་མཛད་པ་མཛད་པ་རེད་མ་གཏོགས་དོན་ལ་ཡ་འདི་སྔོན་ལ་སངས་རྒྱས་ཟིན་པ་ཞེས་གསུང་གི་ཡོད་པ་རེད། ཐུན་མོང་བའི་ཐེག་པ་ཐུན་མོང་བ་བྱས་པ་ཡིན་ན་ཨ་ནི་རྒྱ་གར་ལ་ཡང་སྐུ་བལྟམས་པ་དང་དེ་བཞིན་དུ་རིམ་པས་མཛད་པ་མཛད་པ་དེ་དག་མཛད་པ་དངོས་གནས་མཛད་པ་ཞིག་ཡིན་པ་རེད། ད་གང་ལྟར་སངས་རྒྱས་དགུང་ལོ་35་སྐབས་ལ་ཡང་ཐེག་ཆེན་ཐུན་མོང་མ་ཡིན་པ་བྱས་པ་ཡིན་ན་སངས་རྒྱས་པའི་མཛད་པ་མཛད། སངས་རྒྱས་པའི་མཛད་པ་མཛད་ནས་ཨ་ནི་དེའི་རྗེས་ལ་ཡང་བདུན་བདུན་49་རིང་ག་ལ་ཡང་དངོས་སུ་ཐུན་མོང་བའི་སྣང་ངོ་ལ་ཡང་ཆོས་གསུངས་ཡོད་མ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་ལ་གནས་ལ་གནས་པར་བྱ་བྱས་ནས། ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ད་དངོས་གནས་དྲང་གནས་པའི་ད་བཞེད་སྲོལ་དྲི་མ་མེད་པ་པས་དེའི་ནང་ལོགས་ལ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། ཟབ་ཞི་ཟེར་དུས་འཁོར་ལོ་དང་པོའི་བརྗོད་བྱ། བདག་མེད་པའི་དོན་ལ་སོགས་པ། དེ་སྤྲོས་བྲལ་ཟེར་དུས་འཁོར་ལོ་བར་པའི་བརྗོད་བྱ། ཨ་ནི་ཟབ་མོ་སྟོང་པ་ཉིད། སྤྲོས་པའི་མཐའ་དག་དང་བྲལ་བའི་ཟབ་མོ་སྟོང་པ་ཉིད། འོད་གསལ་འདུས་མ་བྱས་ཟེར་དུས་འཁོར་ལོ་ཐ་མའི་བརྗོད་བྱ་ལ་སོགས་པ་འདི་དག་སངས་རྒྱས་ཀྱི་ཐུགས་མངོན་དུ་གྱུར་པ་གང་ཞིག་ལ། དེ་ལྟ་བུ་དེ་སངས་རྒྱས་ཀྱིས་སངས་རྒྱས་མ་ཐག་ཏུ་གསུངས་པ་ཡིན་ན། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། སུ་ལ་བསྟན་པ་ཡིན་ན་ཡང་འདི་གོ་ཐུབ་ཡ་ཅིག་དང་འདི་འདྲ་ཅིག་མེད་པ་ཡིན་དུས་ཨ་ནི་གནས་སྐབས་ཆོས་གསུང་གི་མེད་ཟེར་ནས་འདི་འདྲ་ཅིག་བཞུགས་ནས། ཨ་ནི་དེའི་ཚེ་ཅིག་ལྷ་ཡི་དབང་པོ་བརྒྱ་བྱིན་ལ་སོགས་པ་དང་ཚངས་པ་ལ་སོགས་པའི་དེ་དག་གིས་པའི་ཆོས་འཁོར་བསྐོར་བ་བསྐུལ་ནས། ཨ་ནི་དེའི་རྗེས་ལ་ཡ་ཝཱ་ར་ཎ་སི་ལ་ཡ་བྱོན་ནས། ཨ་དྲང་སྲོང་ལྷུང་བ་རི་དྭགས་ཀྱི་གནས་ལ་ཡ་ད་དེ་ས་ར་ནཱ་ཐ་ལ་ཡ་བདེན་པ་བཞི་གི་ཆོས་འཁོར་གསུངས་པ་རེད་པ། ད་དེ་ཡིན་དུས་སངས་རྒྱས་ཀྱིས་སངས་རྒྱས་པའི་ལོ་དེ་ལ་ཡ་བདེན་པ་བཞི་ཡི་ཆོས་འཁོར་གསུངས། དེའི་རྗེས་ལ་ཡ་སངས་རྒྱས་པའི་ལོ་རྗེས་མ་དེ་ལ་ཡ་ཤེར་ཕྱིན་གྱི་མདོ་གསུངས་པ་ཅིག་ད་རྩ་བའི་བཞེད་སྲོལ་མི་འདྲ་བ་མང་པོ་ཡོད་རེད། དེ་ལས་དུས་འཁོར་རྩ་རྒྱུད་རེད། ད་ག་ནང་བཞིན་གྱི་འགྲེལ་ཆེན་དྲི་མེད་འོད་རེད། དེ་ཡི་འགྲེལ་བ་ཨ་ནི་མཁས་གྲུབ་རིན་པོ་ཆེ་ལ་སོགས་པས་མཛད་པའི་ནང་ལོགས་ལ་ཡ་སངས་རྒྱས་པའི་ཕྱི་ལོ་དེ་ལ་ཡ་ཤེར་ཕྱིན་གྱི་མདོའི་རིགས་དེ་གྱད་དེ་གསུངས་པ་རེད། དེ་ཡི་རྗེས་སུ་འབྲངས་ནས་རི་བོ་དགེ་ལུགས་པའི་ཕྱོགས་ལ་ཡ་ད་གདན་ས་གསུམ་གྱི་མཁས་པའི་སྐྱེས་བུ་མཁས་པའི་དབང་པོ་མང་པོ་ཅིག་གིས་ཤེར་ཕྱིན་གྱི་མདོ། ཤེས་རབ་སྙིང་པོ་གིས་གཙོས་པའི་ཤེར་ཕྱིན་གྱི་མདོ་དེ་ག་དུས་གསུངས་པ་རེད་བྱས་པ་ཡིན་ན། སངས་རྒྱས་རེད་པ། སངས་རྒྱས་པའི་ལོ་རྗེས་མ་དེ་ལ་ཡ་ཨ་ནི་ཤེར་ཕྱིན་གྱི་མདོ་དེ་གསུངས་པ་རེད་ཟེར་དེ་ཡིན་པ་རེད། ད་དེ་ཁ་ཤས་ཀྱིས་ང་ཚོ་རྩིས་ལ་མཁས་པ། ང་ཚོ་རྩིས་དང་མོ་ཟེར་ཡོད་པ། དེའི་ནང་ལོགས་ལ་བོད་གངས་ཅན་གྱི་ལྗོངས་ལ་ཡ་རྩིས་ལ་མཁས་པ་རྣམ་གསུམ་བྱས་ནས་སྐད་གྲགས་ཆེན་པོ་གསུམ་ཡོད་པ་རེད། གཙང་ཆུང་ཆོས་གྲགས་རྒྱ་མཚོ་དང་ཕུག་པ་ལྷུན་གྲུབ་རྒྱ་མཚོ་དང་མཁས་གྲུབ་ནོར་བཟང་རྒྱ་མཚོ་བྱས་ནས་ཁོང་རྣམ་པ་གསུམ་གྱིས་ཤེར་ཕྱིན་གྱི་མདོ་གི་རིགས་དེ་གྱད་དེ་སངས་རྒྱས་ཀྱིས་ག་དུས་གསུངས་པ་རེད་ཟེར་དུས། ཨ་ནི་པའི་སངས་རྒྱས་པའི་ལོ་རྗེས་མ་དེ་མ་ཡིན་པ། སངས་རྒྱས་མྱ་ངན་ལས་འདའ་བ་ལ་ཉེ་བའི་སྐབས་ལ་ཡ་ཨ་ནི་དེ་གསུངས་པ་རེད་ཅེས། གང་བྱས་ཤེར་ཕྱིན་གྱི་མདོ་གསུང་སྟངས་དེ་ལ་མི་འདྲ་བ་དེ་འདྲ་ཡོད་པ་རེད། ད་སྔ་འགྱུར་རྙིང་མའི་ཡོངས་སུ་གྲགས་པའི་སྐྱེས་བུ་དམ་པ་ཀློང་ཆེན་རབ་འབྱམས་པས་གསུང་ཡ་ལ་ཡ་ཤེར་ཕྱིན་གྱི་མདོ་དེ་གྱད་དེ་ག་དུས་གསུངས་པ་རེད་བྱས་པ་ཡིན་ན། ཨ་ནི་སངས་རྒྱས་ཕལ་ཆེར་དགུང་ལོ་43་གྱི་གཡས་གཡོན་དུ་བ་གསུངས་པ་རེད། སངས་རྒྱས་ནས་ལོ་42་བར་དུ་འཁོར་ལོ་དང་པོ་དེ་གསུངས། དགུང་ལོ་43་ནས་72་བར་དུ་ལ་ཡ་ཤེར་ཕྱིན་གྱི་མདོ་གསུངས། 73་ནས་སྐུ་མྱ་ངན་ལས་འདའ་ཁ་བར་དུ་འཁོར་ལོ་ཐ་མ་དེ་གསུངས་པ་རེད་ཅེས་འདི་འདྲ་ཡིན་པ་རེད། ད་གསུང་སྟངས་མི་འདྲ་བ་དེ་འདྲ་ཡོད་པ་རེད། ད་གང་ལྟར་མཁས་གྲུབ་རིན་པོ་ཆེ་ལ་སོགས་པ་དང་དུས་འཁོར་རྩ་རྒྱུད་པ་ནང་ལོགས་ལ་ཡ་ཤེར་ཕྱིན་གྱི་མདོ་དེ་ད་གིན་ཞུས་པ་ནང་བཞིན་གྱི་སངས་རྒྱས་པའི་ལོ་རྗེས་མ་དེ་ལ་གསུངས་པ་བྱས། ད་ཡང་མཁྱེན་དགོས་ཡ་གཅིག་དེ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཡོད་རེད། འཁོར་ལོ་རིམ་པ་གསུམ་བསྐོར་ཡོང་དུས། ད་འཁོར་ལོ་དང་པོ་བདེན་བཞི་ཆོས་འཁོར་ལ་སོགས་པ་འཁོར་ལོ་རིམ་པ་དང་པོ་བསྐོར། ད་དེའི་རྗེས་ལ་དུས་གང་འཚམ་ཅིག་ལ་ཡ་འཁོར་ལོ་བར་པ་བསྐོར་ཡོད་རེད། འཁོར་ལོ་བར་པ་བསྐོར་བའི་རྗེས་ལ་ཡ་བདེན་བཞི་ཆོས་འཁོར་ཁྱོན་ནས་མ་གསུངས་པ་རེད་པས་ཟེར་ན། དེ་མ་གསུངས་པ་མཁས་པ་མང་པོ་ཅིག་གིས་མ་གསུངས་པ་མ་རེད། འཁོར་ལོ་བར་པ་ལ་སོགས་གསུངས་པའི་རྗེས་ལ་ཡིན་ན་ཡང་དེ་འཁོར་ལོ་དང་པོའི་བརྗོད་དོན་འབྲེལ་བའི་དེ་འདྲའི་པའི་སངས་རྒྱས་ཀྱི་བཀའ་གནང་ཡོད་རེད། ད་ག་ནང་བཞིན་གྱི་འཁོར་ལོ་ཐ་མ་གསུངས་པའི་རྗེས་ལ་ཡིན་ན་ཡང་ འཁོར་ལོ་བར་པ་དང་འབྲེལ་བའི་ཆོས་འཁོར་དེ་འདྲ་མ་གསུངས་པ་མ་རེད། འཁོར་ལོ་དང་པོ་ཆོས་འཁོར་དེ་འགོ་བཙུགས་པའི་རྗེས་ལ་ཡ་འདིའི་རྗེས་ལ་མྱ་ངན་ལས་འདའ་ཁ་གི་བར་དུ་ཡིན་ན་ཡང་འཁོར་ལོ་དང་པོ་དང་འབྲེལ་བའི་ཆོས་གསུངས་ཡོད་རེད། འཁོར་ལོ་བར་པ་གསུངས་པའི་རྗེས་ལ་ཡིན་ན་ཡང་མྱ་ངན་ལས་འདའ་ཁ་གི་སྐབས་ལ་ཡ་བར་དུ་འཁོར་ལོ་བར་པ་གསུངས་ཡོད་རེད། ཐ་མ་ཡིན་ན་དེ་དེ་བཞིན་རེད་ཟེར་ཏེ་འདི་ཡིན་པ་རེད། དེ་འདྲ་ཡིན་ན། འཁོར་ལོ། དཔེར་ན་དང་པོ་འཁོར་ལོ་དང་པོ་ལྟ་བུ་ཅིག་ཆ་བཞག་པ་ཡིན་ན། མྱ་ངན་ལས་འདའ་ཁ་བར་དུ་གསུངས་པ་ཡིན་ན་ཨ་ནི་མྱ་ངན་ལས་འདའ་ཁ་སྐབས་ལ་གསུངས་བཞག་རྒྱུ་དེ་འཁོར་ལོ་དང་པོ་རེད་མི་འདུག་བ། ཐ་མའི་སྐབས་ལ་རེད། ཐ་མ་རེད་འདུག་བ། མྱ་ངན་ལས་འདའ་ཁའི་སྐབས་ལ་གསུངས་པ་རེད་ཟེར་ན་འདི་མ་རེད། འཁོར་ལོ་དེ་དང་རིགས་འདྲ་བའི་བརྗོད་དོན་རེད། སྟོན་བྱེད་རེད། དེ་ཚོ་རིགས་འདྲ་བ་དེ་དུས་དང་པོ་གསུངས་པའི་ཆ་ནས་འཁོར་ལོ་དང་པོ་ལ་ཡ་བཞག་ཡ་དེ་འདྲ་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་བྱས། ད་ཤེས་རབ་སྙིང་པོ་དེ་མ་འདུག་བྱས་ད། དེ་རྣམ་པ་ཚོ་ཤེས་རབ་སྙིང་པོ་ཕྱག་དཔེ་ཡོད་པ་ཡིན་ན་དེ་གཟིགས་རོགས་གནང་། ཨ་ནི་གལ་སྲིད་ཡང་ཕྱག་དཔེ་རང་མེད་པ་ཡིན་ན་ཞལ་པར་དང་འདི་འདྲའི་ནང་ལོགས་ལ་ཡོད་རེད་བ། འདི་ཅིག་གཟིགས་རོགས་གནང་རེད་བ། ད་ངའི་ཤེས་རབ་སྙིང་པོ་དེ་ག་རེ་ཞུ་ན་ཞུ། 174། ཡ། ད་རྣམ་པ་ཚོ་ཐུགས་སྣང་གནང་ནས་ནམ་རྒྱུན་ཤེས་རབ་སྙིང་པོ་ཡང་ཡང་ཞལ་འདོན་གནང་གི་ཡོད་རེད། ང་ཚོ་སྡེ་པ་ཚོགས་གནང་པའི་སྐབས་ལ་ཡིན་ནའི་མཉམ་དུ་གསུང་གི་ཡོད་རེད། སོ་སོའི་གཟིམ་ཤག་ལ་ཡིན་ན་ཡང་ཤེས་རབ་སྙིང་པོ་མར་འདོན་གནང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ད་ངས་དེ་གས་ཞུ་ཤེས་ཀྱི་མ་རེད། དེ་ལས་དེང་གི་ཞུས་པ་ནང་བཞིན་གྱི་འདིའི་ཁྲིད་རྒྱུན་ཟབ་མོ་འདི་འདྲ་ཞིག་ཡོད་པ་ཡིན་དུས་འདིའི་ཐོག་ནས་མར་ཅིག་ཞུ་ཡ་ཅིག་དང་རྣམ་པ་ཚོ་གི་རེ་བ་ཐུགས་སྣང་གནང་ནས་ཅིག་གསན་རོགས་གནང་། ད་ཤེས་རབ་སྙིང་པོའི་མཚན་ལ་ཡ། དཔེ་ཆ་དེ་གི་མིང་ལ་ག་རེ་རེད་བྱས་པ་ཡིན་ན་ཨ་ནི་མིང་ལ་ཡ་རྒྱ་གར་སྐད་དུ་བྷ་ག་ཝ་ཏ་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ་ཟེར་བྱས་འདི་ཡིན་པ་བྱས། འདི་འདྲ་བའི་བོད་སྐད་ལ་ཡ། གཞུང་དེ་གི་མཚན་ལ་ག་རེ་ཟེར་ན་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་ནས་ཤེས་རབ་སྙིང་པོ་འདི་བྱས། དཔེ་ཆ་བསྟན་བཅོས་ཀྱི་སྔོན་ལ་ཡ་མིང་གསུང་དགོས་ཡ་ག་རེ་ཟེར་ན། ཨ་ནི་མི་སུ་ཡིན་ནའི་དང་པོ་འདི་མཇལ་ཡོང་དུས་བསྟན་བཅོས་འདི་གི་མཚན་འདི་ཐོས་པ་ཙམ་གྱིས་ཨོ་དཔེ་ཆ་འདི་རེད་ཤག་འདི་འདི་རེད་ཤག་བསམ་པའི་ལམ་སང་ཤེས་རྟོགས་ཡོང་ཡ་དང་འདི་འདྲས་ཀྱི་དགོས་པ་ཡིན་དུས་དང་པོ་བསྟན་བཅོས་ཀྱི་སྔོན་ལ་ཡ་མདོ་ཡིན་ནའི་ད་ག་ནང་བཞིན་གྱི་བསྟན་བཅོས་ཡིན་ནའི་གང་ལྟར་འདིའི་སྔོན་ལ་ཡ་བསྟན་བཅོས་དེ་དང་དེ་གི་དཔེ་ཆ་དེ་དང་དེ་གི་མིང་འདི་གསུང་གི་ཡོད་པ་རེད། ད་མིང་གསུངས་ཡོང་དུས་ཙམ་པ་ལ་ཡ་དང་པོ་རྒྱ་གར་སྐད་དུ་བྱས་ནས་ལམ་སང་བོད་སྐད་ནས་མ་གསུངས་པ་བྱས་རྒྱ་གར་གྱི་སྐད་ལ་ཡོད་པའི་མིང་དེ་གསུང་དགོས་ཡ་ག་རེ་ཟེར་ན་བསྟན་བཅོས་དེ་ལྟ་བུ་ང་ཚོས་ད་ལྟ་མཇལ་ཡ་ཡོད་མགྱོགས་སྐྱོར་ཡ་ཡོད་མགྱོགས་ཀྱི་དེ་བོད་སྐད་ནང་ལ་རེད། དེ་ལས་ཡིན་ན་ཡང་འདིའི་ཁུངས་དེ་ཨ་ནི་བས་རྒྱ་གར་ལ་གི་མཁས་པ་མཁས་པའི་ནང་གི་གཙུག་གི་རྒྱན་དུ་གྱུར་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡ། ཁུངས་གཏུགས་རྒྱུ་ཡོད་པ་འདི་ནི་བསྒྱུར་བཞག་པ་ཅིག་ཡིན་པ་ཁུངས་དག་པོ་ཡོད་པ་ལ་སོགས་པ་དང་། ཡང་སྐད་འདི་འདྲའི་ཅིག་རྒྱ་གར་སྐད་འདི་འདྲའི་ཅིག་ང་ཚོ་མར་མཇལ་ཡོང་དུས་སྐད་ལ་བག་ཆགས་བཞག་ཡ་ལ་སོགས་པ་དང་ད་འདི་འདྲའི་དགོས་པ་མང་པོ་གསུང་གི་ཡོད་རེད། འདི་འདྲའི་བྱས། ཡང་ལོ་ཙཱ་བའི་བཀའ་དྲིན་དྲན་ཡ་ས་འདི་འདྲའི་གསུང་གི་ཡོད་རེད། ད་གང་ལྟར། དེའི་རྗེས་ལ་ཡ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ད་བོད་སྐད་ནང་ལ་བྱས་པ་ཡིན་ན། བསྟན་བཅོས་དེ་གི་མིང་དེ་ལ་ཡ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་འདི་གསུང་གི་ཡོད་རེད། ཤེས་རབ་ད་ང་ཚོས་སྟབས་བདེ་པོ་བྱས་པ་ཡིན་ན་ཤེས་རབ་སྙིང་པོ་ཟེར་གི་ཡོད་རེད་བ། དེ་ལ་ཡ་མཚན་ཆ་ཚང་བྱས་པ་ཡིན་ན། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར། ད་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་གི་ཚིག་འདི་ལ་མར་གོ་བ་རེ་བྱས་པ་ཡིན་ན་ད་གོ་བ་ལེན་སྟངས་གོ་བ་སྐྱོན་སྟངས་འདྲ་མི་འདྲ་མང་པོ་ཡོད་ས་རེད། ད་སྟབས་བདེ་པོ་རེ་གོ་བ་ལེན་སྟངས་གཅིག་ཞུས་པ་ཡིན་ན་བཅོམ་ལྡན་འདས་ཟེར་ཏེ་ད་བཅོམ་ལྡན་འདས་ཟེར་དུས་སངས་རྒྱས་སྤྱི་ཡོངས་ཀྱི་མཚན་འདྲ་བོ་ཞིག་རེད། སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ནའི་རྒྱལ་བ་འོད་དཔག་མེད་ཡིན་པ་ཡིན་ནའི་གང་ལྟར་སངས་རྒྱས་སྤྱི་ཡོངས་ཀྱི་མཚན་དེ་ལ་ཡ་བཅོམ་ལྡན་འདས་ཟེར་གྱི་ཡོད་རེད་བ། རེད་བ། བཅོམ་ཟེར་དུས་བདུད་བཞི་ལ་སོགས་པ་སྐྱོན་ཐམས་ཅད་ཕར་བཅོམ་པ་དང་། ཨ་ནི་ཕར་ལྡན་པ་ཟེར་དུས་ད་ཅིག་མང་པོ་གསུང་ཡ་ཡོད་རེད། ད་ཐ་ན་པའི་ཡོན་ཏན་མཐར་ཐུག་པ་ལ་སོགས་པ་དེ་འདི་འདྲའི་ལྡན་པ་དང་ད་འདི་འདྲ་ཞིག་མང་པོ་གསུང་གི་ཡོད་རེད། ད་བཅོམ་ལྡན་འདས་མདོར་བསྡུས་པ་ཡིན་ན་བཅོམ་ལྡན་འདས་ཟེར་དུས་སངས་རྒྱས་སྤྱི་ཡི་མཚན་གྱི་རྣམ་གྲངས་བྱས། ཨ་ནི་མ་བྱས་ནས། འདི་འདྲ་བའི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་བླ་ན་མེད་པ་དེ། རྒྱུ་མེད་རྐྱེན་མེད་ཀྱིས་བྱུང་བ་རེད་པས་ཟེར་ན་རྒྱུ་མེད་རྐྱེན་མེད་ཀྱིས་བྱུང་བ་མ་རེད། ད་ག་རེ་ལ་བརྟེན་ནས་བྱུང་བ་རེད་བྱས་པ་ཡིན་ན་ འདི་འདྲ་བའི་སངས་རྒྱས་ཐུབ་ཡ། འདི་འབྲས་བུ་བླ་ན་མེད་པ་འདི་འདྲས་ཅིག་ཡོང་ཡ་ལ་ཡ་གཙོ་བོ་གཙོ་བོ་དེ་རྒྱུ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་འདིའི་སྐབས་ལ་བཅོམ་ལྡན་འདས་མ་ཟེར་དུས་མ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་ལ་བཞག་ནས། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་ཡང་སངས་རྒྱས་གང་ལས་བྱུང་བར་བྱ་བའི་རྒྱུ་ཡིན་པ་ཙམ་དུ་མ་ཟད་པའི་འདི་ལ་མ་ཟེར་ནས་ཡང་སྦྱར་དགོས་ཡ་དེ་གནད་འགག་ཅིག་གསུང་གི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཡང་རྒྱུ་རྐྱེན་གཙོ་བོ་དེ་ཐབས་དང་ཤེས་རབ་ཆགས་ཀྱི་ཡོད་རེད། ཐབས་ཟེར་དུས་ཙམ་པ་ལ་བྱང་ཆུབ་ཀྱི་སེམས་ལ་སོགས་པ། ཤེས་རབ་ཟེར་དུས་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གཉིས་ལ་བརྟེན་ནས་སངས་རྒྱས་པ་ཅིག་ཆགས་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་གསུངས་པ་ནང་བཞིན་གྱི་འབྲས་བུ་ཆོས་གཟུགས་ཀྱིས་བསྡུས་པའི་སྐུ་དེ་འདྲ་ཅིག་ཐོབ་པར་བྱེད་པ་ལ་རྒྱུ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་བརྟེན་ནས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བསོད་ནམས་ཀྱི་ཚོགས་ཀྱི་ད་པའི་གཙོ་བོ་རེད་ཅེས་ཏེ་བྱང་ཆུབ་ཀྱི་སེམས་དང་དེ་ཡིན་དུས་སངས་རྒྱས་ཀྱི་རྒྱུ་རྐྱེན་ནང་གི་བྱང་ཆུབ་སེམས་དེ་ལ་ཕ་ཟེར་བྱས། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་མ་ཟེར་བྱས་ནས་འདི་གསུང་གི་ཡོད་རེད། འདི་སྦྱར་སྟངས་དེ་ད་སྔོན་གྱི་ང་རང་ཚོའི་ལོ་བརྒྱ་ཕྲག་དང་མང་པོ་དང་སྟོང་ཕྲག་དེ་ཚོ་གོང་ལ་ཆ་བཞག་པ་ཡིན་ན་ང་ཚོ་རིགས་རྒྱུད་རྩ་ཆེན་པོ་བརྩི་གི་ཡོད་རེད་བ། རིགས་རྒྱུད་དེད་པའི་སྐབས་ལ་ཡ། སྤུ་གུ་འདི་རྒྱལ་པོའི་རིགས་རེད་དོ། བྲམ་ཟེའི་རིགས་དོ། དཔོན་པོའི་རིགས་རེད་དོ། ཅིག་གི་རིགས་ག་རེ་རེད་དོ། བརྩི་ས་དེ་གཙོ་བོ་སྤུ་གུ་འདི་གི་པ་ཕ་དེ། ཨ་ནི་རིགས་ག་རེ་ཡིན་པ་དེ་གཙོ་བོ་བརྩི་གི་ཡོད་རེད་བ། བུ་དེ་གི་བུ་ཡིན་ན་བུ་མོ་ཡིན་ན་འདི་གི་ཕ་དེ་རྒྱལ་པོ་ཡིན་པ་ཡིན་ན་ཨ་ནི་འདིའི་སྤུ་གུ་དེ་རྒྱལ་པོའི་རིགས། དེ་འདྲས་ཅིག་བརྩི་གི་ཡོད་རེད། དེ་འདྲས་ཡིན་དུས་བྱང་ཆུབ་ཀྱི་སེམས་དེ་ཕ་ལྟ་བུ། དེ་ཡིན་སྟངས་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཅིག་གི་བྱང་ཆུབ་སེམས་དཔའ་ལ་ཡང་ངོས་འཛིན་ཡ། བྱང་ཆུབ་སེམས་དཔའ་གྱུར་དང་མ་གྱུར། གང་ལྟར་ཐུན་མོང་མ་བྱང་ཆུབ་སེམས་དཔའ་ལ་ཡང་ངོས་འཛིན་བྱེད་ཡ་གི་ཐུན་མོང་མ་ཡིན་པ་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་ཞུ་གི་ཡོད་རེད་ད། བྱང་ཆུབ་སེམས་དཔའ་ཡིན་དང་མིན་གྱི་ཐུན་མོང་མ་ཡིན་པའི་ཕར་ངོས་འཛིན་བྱེད་ཡ་གི་མཚམས་རེད་དེ། འདིའི་རྒྱུད་ལ་ཡ་ད་བྱང་ཆུབ་ཀྱི་སེམས་ལ་སོགས་པ་ཡོད་པའི་སེམས་ཅན་ཞིག་ཡིན་ན། ཨ་ནི་འདི་བྱང་ཆུབ་སེམས་དཔའ། མདོར་བསྡུས་ན་སེམས་ཅན་དེ་ཡི་རྒྱུད་ལ་ཡ་བྱང་ཆུབ་ཀྱི་སེམས་ཅིག་ཡོད་ན་འདི་བྱང་ཆུབ་སེམས་དཔའ་བྱས་ནས་བཞག་གི་ཡོད་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའ་ལ་ཡ་འཇོག་ཡ་གི་ཐུན་མོང་མ་ཡིན་པ་འདི་བྱང་ཆུབ་ཀྱི་སེམས་ཆགས་ཀྱི་ཡོད་རེད། དེ་བཞིན་དུ་སྤུ་གུ་འདི་རྒྱལ་རིགས་ཡིན་པ་བྲམ་ཟེའི་རིགས་ཡིན་པ་ཁྱད་པར་འབྱེད་ཡ་གི་ཐུན་མོང་མ་ཡིན་པ་དེ། ད་གིན་ཞུས་པ་ནང་བཞིན་གྱི་དེ་ལ་ཡ། དེ་ལག་པ་བྲིས་འདུག་ལག་པ་བྲིས་འདུག་ཡ་སྐད་སྣང་དག་མི་འདུག་ཡ་ཡ། ཡ་ལ་ཡ་ཞུ་ཞུ། རྒྱལ་རིགས་ཡིན་དང་བྲམ་ཟེ་རིགས་ཁྱད་པར་ཕྱེ་ཡག་གི་གཙོ་བོ་དེ་ཕ་ཡི་སྒོ་ནས་ཕྱེ་གི་ཡོད་རེད་བ། འདི་ནང་བཞིན་གྱི་གང་ཟག་དེ་བྱང་ཆུབ་སེམས་དཔའ་ལ་སོགས་པ་ཡིན་དང་མིན་གྱི་ཁྱད་པར་དེ་བྱང་ཆུབ་སེམས་ལ་ཡ་རག་ལས་པ་ཞིག་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་ལ་ཡ་ཕ་ཟེར་བྱས་ནས་འདུག་སེ་བཏགས་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཡ་མ་ཟེར་བཏགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་སྤུ་གུ་དེ་གི་མ་དེ་གང་བྱས་བྲམ་ཟེའི་རིགས་ཡིན་ནའི་འདྲ་དཔོན་པོའི་རིགས་ཡིན་ནའི་འདྲ་ག་རེ་ཡིན་ནའི་འདི་ཡིན་པ་ཡིན་ནའི་སྤུ་གུ་དེ་ལ་ད་གཉིད་མ་ཟེར་གི་ཡོད་རེད། ད་ཁོ་གཙོ་བོ་བརྩི་གི་ཡོད་མ་རེད། ཨ་མ་བྲམ་ཟེ་ཡིན་པ་ཡིན་ན་ཡང་པ་ཕ་དེ་རྒྱལ་རིགས་བྱས་ན་འདིའི་སྤུ་གུ་དེ་རྒྱལ་རིགས་ལ་བརྩི་འགྲོ་གི་ཡོད་རེད། དེ་ཡིན་དུས་ཨ་མ་གི་ཆ་ནས་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་འདི་ག་རེ་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཐལ་འགྱུར་བའི་ལུགས་ལ་ཡ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉན་ཐོས་ཡིན་པ་ཡིན་ན་ཡང་འདྲ། རང་རྒྱལ་ཡིན་པ་ཡིན་ན་ཡང་འདྲ། བྱང་ཆུབ་སེམས་དཔའ་ཡིན་པ་ཡིན་ན་ཡང་འདྲ། ཚང་མས་སྒོམ་དགོས་ཡ་གཅིག་རྟོགས་པར་བྱེད་དགོས་ཡ་གཅིག་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་སྒྲ་འཕགས་པ་ཡིན་པ་ཡིན་ན་ཡང་སྟོང་ཉིད་མངོན་སུམ་དུ་རྟོགས་དགོས་ཡ་དེ་གཅིག་གྱུར་ཆགས་ཀྱི་ཡོད་རེད། དེ་ཡིན་དུས་གང་ཟག་འདིའི་རྒྱུད་ལ་ཡ་སྟོང་ཉིད་རྟོགས་པའི་ཤེས་རབ་དང་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཅིག་ཡོད་པ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ཡིན་པ་མཚོན་ཐུབ་ཀྱི་ཡོད་མ་རེད། ཐག་བཅད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་གིན་རིགས་ལ་ཕྱེ་བ་ཡིན་ན་ཨ་མ་ནང་བཞིན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་མ། མ་ལ་བརྟེན་ནས་སྤུ་གུ་སྐྱེ་གི་ཡོད་རེད། སྤུ་གུ་འབྱུང་གི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ཡིན་པ་གང་ཞིག་ལ་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་མ་ནང་བཞིན་ཅིག་ཆགས་ཀྱི་ཡོད་རེད། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། དེ་ལྟ་བུའི་བཅོམ་ལྡན་འདས་ཐོབ་པར་བྱེད་པའི་མ་དང་འདྲ་བའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་བརྗོད་བྱར་བྱས་ནས་སྟོན་པའི་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཞུང་མང་པོ་ཞིག་ཡོད་པའི་ནང་ནས་ཨ་ནི་ད་ལྟའི་འདི་གཞུང་གི་ཚུར་བསྡུས་བཞག་མགྱོགས་ཀྱི་སྙིང་པོ་འདྲ་བོ་ཞིག་ཡིན་བྱས་ནས་ད་ ད་སྟབས་བདེ་པོ་རེ་ཞུས་ན་དེ་འདྲས་ཅིག་བྱས། ཡང་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་སྦྱར་ཡ་ཅིག་ཡང་ཡོད་པ་རེད། གང་ལྟར། བཅོམ་ལྡན་འདས་སངས་རྒྱས་ཀྱི་གོ་འཕང་འདི་ཐོབ་པར་བྱེད་པའི་མ་སྟོང་ཉིད་རྟོགས་པའི་ཤེས་རབ་འདི་སྟོན་པར་བྱེད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་མང་པོ་ཡོད་པའི་ནང་ནས་སྙིང་པོ་དེ་བྱས། ད་འདི་བྱས་པ་ཡིན་ན། དེའི་སྐབས་ལ་ཡར་ཤེར་ཕྱིན། སྤྱི་བཏང་གི་ཤེར་ཕྱིན་ཟེར་དེ་ལ་གཞུང་ཤེར་ཕྱིན། སྟོང་ཉིད་ལ་སོགས་པ་མངོན་སུམ་དུ་སྟོན་མཁན་གྱི་དངོས་སུ་སྟོན་མཁན་གྱི་གཞུང་དེ་ལ་གཞུང་ཤེར་ཕྱིན། དེ་འདྲ་བའི་སྟོང་ཉིད་དངོས་སུ་སྟོན་པའི་གཞུང་གི་བརྗོད་བྱ། སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་དེ་ལ་ཡང་ལམ་ཤེར་ཕྱིན། ད་གོ་བ་རགས་པའི་དབང་དུ་བྱས་ནས་ཞུ་གི་ཡོད་རེད། ད་ལམ་ཤེར་ཕྱིན། དེ་ལ་བརྟེན་ནས་ཐོབ་པའི་སངས་རྒྱས་ཀྱི་གོ་འཕང་དེ་ལ་འབྲས་བུ་ཤེར་ཕྱིན་ཟེར་ནས་ཤེར་ཕྱིན་དེ་ལ་གསུམ་གསུང་གི་ཡོད་རེད། ད་ད་ལྟའི་འདིའི་སྐབས་ལ་ཡིན་ན་ཡང་ཤེར་ཕྱིན་གསུམ་ཀ་ཕལ་ཆེར་བསྟན་ནས་འགྲིག་གི་ཡོད་པའི་བཟོ་འདྲ་ཞིག་བཅོམ་ལྡན་འདས་ཟེར་དུས་འབྲས་བུ་ཤེར་ཕྱིན། སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཐོབ་བྱ་མཐར་ཐུག་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་འབྲས་བུ་ཤེར་ཕྱིན། མ་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལམ་ཤེར་ཕྱིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྙིང་པོ་ཟེར་དུས་འདི་ལྟ་བུའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་བརྗོད་བྱར་བྱས་ནས་བསྟན་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་ཚིག་མདོ་དེ་གཞུང་ཤེར་ཕྱིན་བྱས། འོ་ལ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། ད་བམ་གྲངས་ཞུ་ཡོད་རེད། འདི་ན་ཡོད་དེ་བ་འདུག་བས། བམ་པོ་དང་པོ་ཟེར་ཞིག་འདུག་བས། དེ་བ་ཡོད་ན་མེད་ན། བམ་པོ་དང་པོ་ཟེར་ཞིག་ཁ་ཤས་གཞུང་ཁ་ཤས་ནང་ལ་ཡོད་རེད། ད་འདིའི་མཚམས་དང་ངའི་འདི་ནང་ལ་མི་འདུག་ད་བམ་གྲངས་ཞུ་ཡོད་རེད། བམ་པོ་དང་པོ་ཟེར་ནས། ད་བམ་པོ་དང་པོ་ཟེར་དུས། སྔོན་མ་མདོ་ཡིན་ནའི་འདྲ། ཅིག་རྒྱ་གར་མཁས་པས་མཛད་པའི་གཞུང་མང་པོ་ཅིག་ནང་ལ་བམ་པོ་དང་པོ་བམ་པོ་གཉིས་པ་གཞུང་ཚིག་མང་པོ་ཡོད་པ་ཡིན་ན། ཨ་ནི་འདི་ལ་ཡ་མཚམས་བཅད་ཡ་འདྲ་བོ་ཅིག་ལ་ཡ་བམ་གྲངས་བརྒྱབ་ནས། ང་ཚོ་བོད་པའི་མཁས་པས་རྩོམ་པའི་གཞུང་གི་ནང་ལོགས་ལ་ས་བཅད་ཕྱེ་ནས་ཕར་དབྱེ་བ་ཅིག་ཕྱེ་གི་ཡོད་རེད། ས་བཅད། རྒྱ་གར་གྱི་གཞུང་དང་མདོ་དེ་ཚོའི་ནང་ལ་ས་བཅད་ཟེར་མཁན་མེད་པ་ཡིན། གཙོ་བོ་ད་ས་བཅད་ཞེ་དྲག་ཡོད་མ་རེད། ཡིན་ནའི་གཙོ་བོ་བམ་གྲངས་བྱས་ནས་འདི་གི་ཕར་ཚུར་ཁྱད་པར་ཕྱེ་ཡ་ཅིག་ཕར་འཛིང་མ་ཐེབས་ཡ་དང་འདི་འདྲའི་མང་པོ་ཡོད་རེད། དེ་ཡིན་དུས་བམ་གྲངས་ཕྱེ་གི་ཡོད་རེད། ད་བམ་པོའི་ཚད་དེ་ལ་ཡ་མི་འདྲ་བ་མང་པོ་ཡོད་རེད། འགྲེལ་བ་དོན་གསལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བམ་གྲངས་ཀྱི་གཞིར་བཞག་ཡ་དེ་ཤོ་ལོ་ཀ་300་ལ་ཡ་བམ་གྲངས་བྱས་ནས་ཡོང་གི་ཡོད་པ་རེད། ད་བམ་གྲངས་ཁ་ཤས་ལ་ཤོ་ལོ་ཀ་90་ལ་ཡ་བམ་གྲངས་བྱས་ཡ་འདྲ་བོ། ད་ལྟ་ཤེས་རབ་སྙིང་པོ་ལྟ་བུ་དེ་བམ་པོ་དང་པོ་ཟེར་དུས་ཤེས་རབ་སྙིང་པོའི་སྐབས་ལ་ཡ་བམ་པོའི་ཚད་དེ་ཤོ་ལོ་ཀ་25་ལ་ཡ་བམ་པོའི་ཚད་བྱས་ནས་གསུང་གི་ཡོད་རེད། བམ་པོ་དང་པོ་བྱས། བཅོམ་ལྡན་འདས་མ་ཤེས་རབ། བམ་པོ་དང་པོ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར། ད་དེ། ད་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། འདི་ནི་མ། གླེང་གཞི་ཟེར་གྱི་ཡོད་རེད། ཤེས་རབ་སྙིང་པོ་དེ་མར་གསུངས་ཡོང་དུས། འདིའི་རྒྱབ་ལྗོངས་ཀྱི་སྐོར་དེ། བྱུང་རིམ་གྱི་སྐོར་དེ་འདི་ནས་མར་གསུངས་ཡོང་གི་ཡོད་རེད། ང་ཚོ་རྒྱབ་ལྗོངས་རེ་ཞིག་ང་ཚོ་ནམ་རྒྱུན་དཔེ་ཅིག་གི་དེབ་རེ་ཞིག་བྲིས་པ་ཡིན་ན་སྔོན་ལ་ཡ་དེབ་དེ་གི་བྱུང་རིམ་འདྲ་བོ་ཅིག་རེད་བ། ཅིག་ཡོང་གི་རེད་བ། འདི་ནང་བཞིན་གྱི་འདིའི་རྒྱབ་ལྗོངས་འདྲ་བོ་དེ་རེད། འདི་ལ་གླེང་གཞི་ཟེར། གླེང་གཞི་དེ་ལ་ཡ་ནང་གསེས་ཀྱི་གཉིས་ཡོད་རེད། ཐུན་མོང་བའི་གླེང་གཞི་ཟེར་ཅིག་དང་ཐུན་མོང་མ་ཡིན་པའི་གླེང་གཞི་ཟེར་གཉིས་ཡོད་རེད། རྒྱབ་ལྗོངས་དེ་ལ་ཡ་རྒྱབ་ལྗོངས་ཐུན་མོང་མ་ཡིན་པ་ཅིག་དང་རྒྱབ་ལྗོངས་ཐུན་མོང་བ་གཉིས་ཡོད་པ་བྱས། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ་ཟེར། འདི་གི་གླེང་གཞི་ཐུན་མོང་བ་དེ་གསུང་གི་ཡོད་རེད། འདི་ཐུན་མོང་བ་ཟེར་དུས་ག་རེ་ཟེར་ན། ཅ་ལག་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཅིག་སོ་སོ་ལ་ཡོད་པ་བྱས་གཞན་དག་ལ་མེད་པ་ཡིན་ན། ཨོ་དེ་སོ་སོ་ལ་ཐུན་མོང་མ་ཡིན་པ་འདྲ་བོ་ཆགས་ཀྱི་རེད་བ། སོ་སོ་ཡོད་གཞན་དག་ཡོད་ཚང་མ་ཡོད་ན་དེ་ཐུན་མོང་མ་ཡིན་པ་གང་ཆགས་ཀྱི་མ་རེད་བ། འདི་ནང་བཞིན་ད་ལྟ་འདིའི་ནང་ལ་ཡོད་པའི་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ་ཟེར་ཡ་གི་འདི། འདི་འདྲ་བོ་འདི་ཤེས་རབ་སྙིང་པོ་འདིའི་ནང་ལ་ཡོད་རེད་ལ། མདོ་གཞན་དག་གི་ནང་ལ་ཡོད་རེད། ཅིག་ཚིག་འདི་འདྲ་བོ་མདོ་གཞན་དག་ནང་ལ་ཡོད་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་སངས་རྒྱས་ཀྱིས་ཤེར་ཕྱིན་གྱི་མདོ་མང་པོ་ཞིག་གསུངས་ཡོད་རེད། ཨ་ནི་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གསུངས་ས་ཡིན་ན་ཡང་དགེ་སློང་དང་དགེ་འདུན་གྱི་ཆེན་པོ་མང་པོ་ཡོད་སའི་ནང་ལ་གསུངས་པ་ཡིན་ཙང་། འདི་ལྟ་བུ་འདི་མདོ་གཞན་དང་གཞན་གྱི་ནང་ལ་ཡང་ཡོད་པ་རེད། དེ་ཡིན་དུས་འདིའི་གླེང་གཞི་འདི་ཐུན་མོང་བ་ཤེས་རབ་སྙིང་པོའི་གླེང་གཞི་རེད་ལ། མདོ་གཞན་དག་ནང་ལ་ཡོད་པའི་གླེང་གཞི་ཡིན་དུས་གླེང་གཞི་ཐུན་མོང་བ་ཆགས་ཀྱི་ཡོད་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་གི་ད་ལྟ་ཞུས་པའི་འདི་ནང་ལོགས་ལ་ཡ་གླེང་གཞི་དང་ཐུན་མོང་བ་གསུངས་ཡོང་དུས་དོན་ཚན་ལྔ་གི་ཐོག་ནས་ཕུན་ཚོགས་ལྔ་ལྡན་གྱི་ཐོག་ནས་མར་གསུང་གི་ཡོད་རེད། ཕུན་ཚོགས་ལྔ་ལྡན་ག་རེ་ཟེར་ན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་དེ། འདིའི་སྐབས་ལ་ཆོས་ཕུན་སུམ་ཚོགས་པ། ད་ལྟའི་ཤེས་རབ་སྙིང་པོ་དེ་པས། ང་ཚོས་ད་ལྟ་མར་མཇལ་ཡོད་མཁན་གྱི་དཔེ་ཆ་རྩ་ཆེན་པོ། མདོ་རྩ་ཆེན་པོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། འདི་སྐད་བདག་གིས་ཐོས་པ། འདི་ངས་ཅིག་ཐོས་པ་ལབ་ཡོང་དུས། འདི་འདྲ་བའི་དཔེ་ཆ་འདི་ངས་ཐོས་སོང་ལབ་ཡོང་དུས་ཆོས་ཕུན་སུམ་ཚོགས་པ་དེ་གསུང་གི་ཡོད་རེད། འདི་སྐད་བདག་གིས་ཐོས་པ། འདི་སྐད་བདག་གིས་ཐོས་པ་བྱས། དུས་གཅིག་ན་ཟེར་དུས་དུས་ཕུན་སུམ་ཚོགས་པ། དུས་གཅིག་ན་ཟེར་དུས་ཙམ་པ་ལ་འདི་ལྟ་བུའི་ཤེས་རབ་སྙིང་པོ་གི་གཞུང་དེ་ཡང་ཡང་ཡང་ཅིག་ཐོས་རྒྱུ་མེད་མཁན། མཇལ་དཀའ་བ་ཡིན་པ་ཅིག་འདི་འདྲ་བའི་མཇལ་དཀའ་བའི་དུས་ཡང་ཡང་ཐོས་རྒྱུ་མེད་པ་ཡིན་ན་ཡང་ངས་དུས་གཅིག་ལ་ཐོས་སོང་བྱས་ནས་འདི་དུས་ཕུན་སུམ་ཚོགས་པ། བཅོམ་ལྡན་འདས་ཟེར་དུས་སྟོན་པ་ཕུན་སུམ་ཚོགས་པ། འདི་ལྟ་བུ་ཤེས་རབ་སྙིང་པོ་འདི་གང་ལ་བརྟེན་ནས་བྱུང་བ་རེད་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་གསུངས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེས་སུ་གནང་བ་ལ་བརྟེན་ནས་བྱུང་བ་ཡིན་དུས་འདི་ལྟ་བུའི་མདོ་འདི་སྟོན་པ་པོ་དེ་བྱུང་བ་པོ་དེ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡིན་དུས། འདི་ལྟ་བུའི་མདོ་སྟོན་མཁན་གྱི་སྟོན་པ་དེ་ད་ག་སེ་མ་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཡིན་པ་འདི་གི་སྟོན་པ་ཕུན་སུམ་ཚོགས་པ། རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་ཟེར་དུས་གསུང་ས་གི་གནས་ཕུན་སུམ་ཚོགས་པ་དེ་གསུང་གི་ཡོད་རེད། ད་ཤེས་རབ་སྙིང་པོ་འདི་གསུང་ས་ག་བ་རེད། བྱུང་ས་ག་བ་རེད་བྱས་པ་ཡིན་ན། རྒྱལ་པོའི་ཁབ་ང་ཚོ་རཱཇ་གིར་ཡོད་རེད་བ། དེའི་དང་ཁད་ཉེ་བ་བྱ་རྒོད་ཕུང་པོ་རི་ལ་གསུངས་པ་ཅིག་ཡིན་པ་རེད། བྱུང་བ་ཅིག་ཡིན་པ་རེད། དེ་ཡིན་དུས་གནས་ཕུན་སུམ་ཚོགས་པ་ཤེས་རབ་སྙིང་པོ་གསུང་ས་གི་གནས་ཀྱི་སྐོར་དེ་གསུང་གི་ཡོད་རེད། དགེ་སློང་གི་དགེ་འདུན་ཆེན་པོ་དང་། དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་། ད་དགེ་སློང་གི་དགེ་འདུན་ཆེན་པོ་ལ་སོགས་པ། ད་དགེ་སློང་གི་དགེ་འདུན་ཆེན་པོ་ཟེར་དུས་ད་འདི་ལ་ཡང་འགྲེལ་བཤད་རྒྱབ་སྟངས་དང་མི་འདྲ་བ་མང་པོ་ཡོད་པ་ཡིན་དུས། ད་དགེ་སློང་གི་དགེ་འདུན་ཆེན་པོ་ལ་སོགས་པའི་སྐབས་འདིར་དགྲ་བཅོམ་པ་ལ་སོགས་པ། དགེ་སློང་གི་དགེ་འདུན་ཆེན་པོ། ད་ཐེག་པ་ཐུན་མོང་བའི་རེད་བ། སྡེ་སྣོད་ཀྱི་གཙོ་བོར་རྗེས་སུ་ཞུགས་མཁན་གྱི་ད་ཉན་རང་དང་ཉན་རང་དགྲ་བཅོམ་པ་ལ་སོགས་པ། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་། ཐེག་ཆེན་གྱི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏོ། ད་ཤེས་རབ་སྙིང་པོ་གསུང་སའམ་སྟོན་ས་གི་འཁོར་དེ་ག་འདྲ་རེད་བྱས་པ་ཡིན་ན། ཉན་རང་དང་ཉན་རང་དགྲ་བཅོམ་པ་ལ་སོགས་པ། བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་དེ་འདྲའི་ཅིག་ལ་གསུངས་པ་རེད། དེ་གི་གསུང་ས་གི་འཁོར་སློབ་མ་སྐོར་དེ་གསུང་གི་ཡོད་རེད། དགེ་ཕྲུག་གསུང་ས་ཞིག་ཡོད་རེད་བ། དེའི་ཁྱད་ཆོས་དེ་གསུང་གི་ཡོད་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། འདི་སྐད་བདག་གིས་ཟེར་དུས་ཆོས་ཕུན་སུམ་ཚོགས་པ། དུས་གཅིག་ན་ཟེར་དུས་དུས་ཕུན་སུམ་ཚོགས་པ། བཅོམ་ལྡན་འདས་ཟེར་དུས་གསུང་མཁན་གྱི་སྟོན་པ། སྟོན་མཁན་གྱི་སྟོན་པ་དེ་སངས་རྒྱས་བཅོམ་ལྡན་འདས་ཡིན་པ། སྟོན་པ་ཕུན་སུམ་ཚོགས་པ། གསུང་ས་གི་གནས་དེ་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་ཞེས། དེ་གི་གནས་ཕུན་སུམ་ཚོགས་པ། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཟེར་དུས་གསུང་ས་གི་འཁོར་གྱི་སྐོར་དུ་གསུངས་ནས་འཁོར་ཕུན་སུམ་ཚོགས་པ་ཞེས་དེ་ཡིན་པ་རེད། ད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་དུས། འདི་སྐད་བདག་གིས་ཐོས་པ། བདག་སུས་ཐོས་པ་རེད། གང་ལྟར། འདི་སྐད་བདག་གིས་ཐོས་པ་ཟེར་དུས་ད་ཤེས་རབ་སྙིང་པོ་ལ་སོགས་པ། དེ་བཞིན་དུ། ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་དག་ཚུར་བསྡུ་མཁན་སུ་རེད་བྱས་པ་ཡིན་ན། ད་ང་ཚོ་ཤེས་རབ་སྙིང་པོ་སངས་རྒྱས་བཅོམ་ལྡན་འདས་ད་གིན་ཞུས་པ་ནང་བཞིན་བྱིན་གྱིས་བརླབས་པ་ལ་སོགས་པ་གང་ནས་བྱུང་བ་བྱས། ད་འདི་ཚུར་བསྡུས་ནས་ཚུར་བདག་པོ་འདྲ་བོ་ཞིག་བརྒྱབ་ནས་འདི་བྱེད་མཁན་དེ་སུ་རེད། ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་དེ་སུ་རེད་བྱས་པ་ཡིན་ན། ད་འདི་ལ་ཡ། འཕགས་པ་ཀུན་དགའ་བོ་ལ་སོགས་པ། ད་ལྟ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བདག་འདི་ལ་ཡ་འཕགས་པ་ཀུན་དགའ་བོ་བཞག་ཡ། ཡང་གསང་བའི་བདག་པོ་བཞག་ཡ། རྗེ་བཙུན་འཇམ་དཔལ་དབྱངས་བཞག་ཡ་ལ་སོགས་པ་གསུང་སྟངས་མི་འདྲ་བ་ཡོད་པ་རེད། འཕགས་པ་ཀུན་དགའ་བོ་ལ་སོགས་པ་གིས་ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་གས་དེ་བསྡུ་ཐུབ་ཀྱི་མ་རེད་བྱས་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གསུངས་ཡོད་རེད། ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་གས་དེ་འབྲས་བུ་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་དེ་ལས་བརྩམས་པའི་ཆོས་སྐོར་ཅིག་ཆགས་བསྡད་ཡོད་རེད། ཀུན་དགའ་བོ་ལ་སོགས་པ་དེ་དག་དེ་ཐེག་དམན་གྱི་གང་ཟག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཐེག་དམན་ཟེར་དུས་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ་བློ་བཏང་བ་མ་ཡིན་པ། རང་འཁོར་བ་ལས་ཐར་བའི་ཐར་པའི་གོ་འཕང་དོན་དུ་གཉེར་གཙོ་བོ་ཅིག་ཡིན་པ་ཡིན་ཙང་། དེ་ལྟ་བུའི་ཐེག་དམན་གྱི་གང་ཟག་གིས་ཤེར་ཕྱིན་གྱི་མདོ་ལ་སོགས་པ་གིས་བསྡུ་ཐུབ་ཀྱི་མ་རེད་ཟེར་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་དག་བསྡུ་མཁན་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གསང་བའི་བདག་པོ་ལ་སོགས་པ་ཡིན་པ་གསུངས། ཕྱག་ན་རྡོ་རྗེ་ལ་སོགས་པ་ཡིན་པ། སློབ་དཔོན་སེང་གེ་བཟང་པོ་གིས་ ཀུན་དགའ་བོ་ལ་དེ་རེད། ཀུན་དགའ་བོ་ལ་སོགས་པ་གིས་སྤྱིར་བཏང་ཐེག་དམན་གྱི་རིགས་ཅན་ཅིག་ཡིན་པ་ཡིན་ན་ཡང་ཀུན་དགའ་བོ་གིས་ཤེར་ཕྱིན་གྱི་མདོ་དེ་གའི་ཚུར་བསྡུས་ཡོད་རེད། འདི་བསྡུས་པ་དེ་ག་རེ་ཟེར་ན་སངས་རྒྱས་ཀྱིས་བྱིན་གྱིས་བརླབས་ནས་སངས་རྒྱས་ཀྱི་ནུས་པ་ལ་བརྟེན་ནས་སངས་རྒྱས་ཀྱི་བྱིན་རླབས་དེ་ལ་བརྟེན་ནས་ཚུར་བསྡུས་པ་རེད་ཅེས་འདི་གསུང་གི་ཡོད་རེད། ཡང་མཁས་པ་འགའ་ཤས་ཀྱིས་ཀུན་དགའ་བོ་དང་ཕྱག་ན་རྡོ་རྗེ་གཉིས་འདི་ཐུགས་རྒྱུད་གཅིག་པ། ཀུན་དགའ་བོ་དེ་ཕྱག་ན་རྡོ་རྗེ་རྣམ་འཕྲུལ་ལ་བརྩིས་ནས་ཐུན་མོང་བའི་དབང་དུ་བྱས་ན་ཐེག་པ་ཐུན་མོང་བའི་སྐོར་དེ་འཕགས་པ་ཀུན་དགའ་བོ་དེས་བསྡུས། ཐུན་མོང་མ་ཡིན་པའི་དབང་དུ་བྱས་ན་གསང་བའི་བདག་པོས་བསྡུས་པ་ཡིན་ན་ཡང་དོན་ལ་འགལ་བ་མེད་པ་དེ་གཉིས་ཐུགས་རྒྱུད་གཅིག་པ་ཡིན་པ་དང་ད་དེ་འདྲས་གསུང་གི་ཡོད་རེད། དེ་འདྲའི་དེ་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་གྱི་བདག་དེ་ལ་ཡ། ད་སུ་བཞག་དགོས་རེད་ཟེར་དུས་ད་གིན་ཞུས་པ་ནང་བཞིན་གྱི་མཁས་པ་འགའ་ཤས་ཀྱིས་ཀུན་དགའ་བོ་བཞག་གི་ཡོད་རེད། ཡང་མང་པོ་ཅིག་གིས་རྗེ་བཙུན་འཇམ་དཔལ་དབྱངས་བཞག་གི་ཡོད་རེད། ཡང་གསང་བའི་བདག་པོ་ལ་སོགས་པ་བཞག་མཁན་ཡོད་པ་རེད། དེ་བྱས། ད་འདི་ལྟ་བུ་དེ་སྐད་བདག་གིས་ཐོས་པ་དུས་གཅིག་ན། ད་འདི་གི་གླེང་གཞི་ཐུན་མོང་བ་བྱས་ནས་རྒྱབ་ལྗོངས་སྐོར་ཐུན་མོང་བའི་སྐོར་དེ་གསུངས་པ་བྱས། དེའི་རྗེས་ལ་ཡང་དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། ཞེས་འདི་གླེང་གཞི་ཐུན་མོང་མ་ཡིན་པ་རེད། འདི་གླེང་གཞི་ཐུན་མོང་མ་ཡིན་པ་ཡིན་སྟངས་ག་རེ་ཟེར་ན། ཤེས་རབ་སྙིང་པོའི་ད་ལྟ་ད་གིན་ཞུས་པ་ནང་བཞིན་གྱི་བྱུང་རིམ་གྱི་སྐོར་རྒྱབ་ལྗོངས་ཀྱི་སྐོར་དེ་གསུང་གི་ཡོད་པ་གང་ཞིག་ལ་འདིའི་ནང་ལ་ཡོད་པའི་བྱུང་རིམ་འདི་མདོ་གཞན་དག་གི་ནང་ལ་ཡོད་མ་རེད། ཤེས་རབ་སྙིང་པོ་གཅིག་པོ་ནང་ལ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ། ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་ཡག་དང་། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ཡག་འདི། འདི་ནང་ལ་ཡོད་པ་ཇི་མ་ཇི་བཞིན་ཅིག་མདོ་གཞན་དང་གཞན་གྱི་ནང་ལ་མེད་པ་རེད། ཡིན་དུས། འདིའི་བྱུང་རིམ་འདི་ཤེས་རབ་སྙིང་པོ་གཅིག་པོ་ནང་ལ་ཡོད་པ་ཡིན་ཙང་ཐུན་མོང་མ་ཡིན་པའི་གླེང་གཞི་ཟེར་ཅིག་ཆགས་བསྡད་ཡོད་རེད། ད་ད་གིན་སྔོན་ལ་ཞུས་པ་ནང་བཞིན་གྱི་ཤེས་རབ་སྙིང་པོ་དེ་ལྟ་བུ་དེ་སངས་རྒྱས་ཀྱིས་རྗེས་སུ་གནང་བའི་ཡང་བཀའ་ཡང་རེད། འདི་ནང་ལ་རྗེས་སུ་གནང་བའི་བཀའ་ཡང་ཡོད་རེད། བྱིན་གྱིས་བརླབས་པ་དང་ཞལ་ནས་གསུངས་པའི་བཀའ་ཡང་ཡོད་རེད། ཞུས་པ་ནང་བཞིན་གྱི་རྗེས་སུ་གནང་བའི་བཀའ་དེ་ག་གི་རེད་བྱས་པ་ཡིན་ན་ད་ལྟ་གླེང་གཞི་དེ་ཚོ་ཆགས་བསྡད་ཡོད་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་ཞེས་སོགས་དེ་རྗེས་སུ་གནང་བའི་བཀའ་ཆགས་བསྡད་ཡོད་རེད། དེ་རྗེས་སུ་གནང་བའི་བཀའ་ཡིན་སྟངས་ག་རེ་ཟེར་ན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་དངོས་སུ་མར་གསུང་མཁན་དེ་སུ་རེད་ཟེར་ན། ད་དེ་སྐད་བདག་གིས་ཐོས་པ་དུས་གཅིག་ཟེར་བདག་དེ་ལ་ཀུན་དགའ་བོ་བཞག་པ་ཡིན་ན་འདི་དངོས་སུ་གསུང་མཁན་དེ་ཀུན་དགའ་བོ་ཆགས་པ་རེད། དེ་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་གྱི་འཇམ་དཔལ་དབྱངས་བཞག་པ་ཡིན་ན་འདི་མར་དངོས་སུ་གསུང་མཁན་དེ་འཇམ་དཔལ་དབྱངས་རེད། ཡིན་ན་ཡང་འདི་རྗེས་སུ་གནང་བའི་བཀའ་ཡིན་སྟངས་ག་རེ་བྱས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་སྡུད་པ་པོ་རྣམས་ལ་ཡ། རེད་བ། སློབ་མ་རྣམས་ལ་ག་རེ་གསུངས་པ་རེད་ཟེར་ན། མ་འོངས་པ་ལ་ཡ། ངས་གསུངས་བཞག་རྒྱུ་བཤད་བཞག་རྒྱུ་དེ་ཁྱེད་རང་ཚོ་གིས་ཕྱོགས་སྒྲིག་བྱེད་དགོས་རེད། ཕྱོགས་བསྡོམས་རྒྱག་དགོས་རེད། བརླག་བཅུག་རྒྱུ་ཡོད་མ་རེད། ད་འདི་ཚོ་མར་བདག་པོ་རྒྱག་དགོས་རེད། བདག་པོ་རྒྱབ་པའི་སྐབས་ལ་ཡ། རྒྱབ་སྟངས་ནི་ག་འདྲ་རེད་ཟེར་ན། སྔོན་ལ་ཡ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། ངས་འདི་འདྲས་ཅིག་ཐོས་སོ། གནས་འདི་འདྲས་ཅིག་ལ་ཐོས་སོ། ཨ་ནི་གསུང་མཁན་གྱི་སྟོན་པ་འདི་འདྲས་ཅིག་གི་དྲུང་ནས་ཐོས་སོ། ད་ག་ནང་བཞིན་གྱི་འདི་གསུངས་པའི་སྐབས་ལ་ཡ་འཁོར་འདི་འདྲས་འདི་འདྲས། དགེ་ཕྲུག་འདི་འདྲས་འདི་འདྲས། སློབ་མ་འདི་འདྲས་འདི་འདྲས་ཡོད་བྱས་ནས་སྔོན་ལ་ཞིབ་ཕྲ་ཅིག་བཀོད་ནས། འདི་ནས་མར་ནང་དོན་འདི་མར་ཕྱོགས་བསྡོམས་བརྒྱབ་ནས་གང་བྱས་ནང་དོན་འདི་བསྡུས་ཤོག་བྱས་ནས་སངས་རྒྱས་ཀྱིས་གསུངས་ཡོད་རེད། འདི་འདྲ་ཡིན་དུས་འདི་སངས་རྒྱས་ཀྱིས་གནང་བ་གནང་ནས་མ་འོངས་པ་འདི་འདྲ་ཅིག་བྱེད་དགོས་རེད་ད་ཟེར་ནས་སྔོན་ནས་སངས་རྒྱས་ཀྱིས་བཀོད་སྒྲིག་གནང་འདྲ་བོ་གནང་ཟིན་པ་འདྲ་བོ་ཞིག་ཡིན་ཙང་འདི་ལ་ཡ་རྗེས་སུ་གནང་བ་ཟེར་གྱི་ཡོད་རེད། ད་གླེང་གཞི་ཐུན་མོང་མ་ཡིན་པ་ཡིན་ད། གླེང་གཞི་ཐུན་མོང་མ་ཡིན་པ་དེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བས། ད་སངས་རྒྱས་བཅོམ་ལྡན་འདས། བསྟན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་བཞུགས་བསྡད་ཡོད་རེད། དེ་ནས་ཕྱོགས་གཅིག་ལ་ཡ། འཕགས་པ། དེ་ག་རེ་ཟ། འཕགས་པ་སྤྱན་རས་གཟིགས་བཞུགས་ཡོད་རེད། དེ་ནས་ཕྱོགས་གཞན་ཞིག་ལ་ཡ་ཤཱ་རིའི་བུ་ལ་སོགས་པ་བཞུགས་བསྡད་ཡོད་རེད། རེད་བ། ད་དེ་ཡིན་དུས་དེའི་ཚེ། ད་སངས་རྒྱས་བཅོམ་ལྡན་འདས་བཞུགས་སྟངས་དེ་ག་འདྲས་བྱས་ནས་བཞུགས་བསྡད་ཡོད་རེད། བཀའ་མོལ་གནང་ནས་བཞུགས་བསྡད་ཡོད་རེད་པས། ཞལ་ལག་མཆོད་ནས་བཞུགས་བསྡད་ཡོད་རེད་པས། ག་འདྲས་རེད་ཟེར་ན་འདི་འདྲས་མ་རེད། ཨ་ནི་ཟབ་མོ་སྟོང་པ་ཉིད་ལ་སོགས་པ་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་འདུག་བཞུགས་བསྡད་ཡོད་རེད། ད་བཞུགས་སྟངས་དེ་ག་རེད་ཟེར་ན། དེའི་ཚེ། ག་དུས་རེད་ཟེར་བ་ཡིན་ན་དེའི་ཚེ་ད་གིན་ཞུས་པ་ནང་བཞིན་གྱི་ དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་སློབ་མ་མང་པོ་ཡོད་པ་དང་། ཨ་ནི་དེ་འདྲས་ཀྱི་སྐབས་ཅིག་ལ་ཡ། ཨ་ནི་སངས་རྒྱས་ག་འདྲས་བྱས་ནས་བཞུགས་ཡོད་རེད་བྱས་པ་ཡིན་ན། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། སངས་རྒྱས་བཅོམ་ལྡན་འདས་ཟབ་མོ་སྣང་བ། ཟབ་མོ་ཟེར་དུས་སྟོང་པ་ཉིད་དེ་ཆགས་ཀྱི་ཡོད་རེད། སྟོང་པ་ཉིད་དེ་ད་ཟབ་མོ་ཡིན་སྟངས་དེ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད་ཟེར་ཡ་ལ་སོགས་པའི་ཐོག་ནས་ད་འགྲེལ་བཤད་རྒྱག་ཡ་མང་པོ་ཞེ་པོ་ཞིག་ཡོད་པ་རེད། གང་ལྟར་ད་སྟོང་པ་ཉིད་ཟེར་ཡ་དེ་ཅིག་ལམ་སང་ཅིག་ཤེས་ཆོག་ཆོག་ཅིག་དང་ལས་སླ་པོ་རྟོགས་ཆོག་ཆོག་ཅིག་ཡང་ཡོད་མ་རེད། འགྲེལ་བཤད་རྒྱབ་ཆོག་ཆོག་ཅིག་ཡང་ཡོད་མ་རེད། སྒྲ་དང་རྟོག་པ་ལ་སོགས་པའི་ཇི་ལྟ་བ་བཞིན་དུ་འགྲེལ་བཤད་རྒྱབ་ཐུབ་ཡ་དཀའ་ལས་ཁག་པོ། རྟོགས་ཡ་ཡིན་ནའི་དཀའ་ལས་ཁག་པོ། གནད་ཟབ་མོ་དེ་འདྲའི་མང་པོ་ཞིག་ཡིན་པའི་ཆ་ནས་སྟོང་ཉིད་ཟེར་ཡ་དེ་ཟབ་མོ་བྱས། ཟབ་མོ་སྣང་བ་ཟེར་དུས། སྣང་བ་ཟེར་དུས་དཔེར་ན་ང་ཚོ་གིས་ཨོ་འདི་མཐོང་གི་འདུག་པས་སྣང་གི་འདུག་པས་ཟེར་དུས་ཅིག་སོ་སོས་ཤེས་མ་ཤེས་མཐོང་མ་མཐོང་འདི་འདྲས་ལ་སྣང་བ་ཟེར་གྱི་ཡོད་རེད་པ། འདི་ཡིན་དུས་ཟབ་མོའི་དོན་སྟོང་པ་ཉིད་དེ་སྣང་བ་མཁྱེན་པ་རྟོགས་པ་དེ་ལ་ཟབ་མོ་སྣང་བ་ཟེར་བྱས་ནས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་ཞུགས་སོ། ཟབ་མོ་སྣང་ཡག་དེ་ཡང་ཟབ་མོ་རྟོགས་ཡག་དེ་ཡང་ཆོས་གཅིག་ཉིད་ཀྱི་སྟེང་གི་མ་ཡིན་པ། ཆོས་མཐའ་ཡས་པའི་རྣམ་གྲངས། ཆོས་མང་པོའི་སྟེང་གི་ཆོས་དུ་མའི་སྟེང་གི་ཆོས་ཀྱི་ཏིང་ངེ་འཛིན་ལ་དེའི་སྟེང་གི་ཟབ་མོ་སྟོང་པ་ཉིད་ལ་ཡ་རྩེ་གཅིག་ཏུ་མཉམ་པར་བཞག་པ་རེད་བ། ཏིང་ངེ་འཛིན་གྱི་ཐོག་ནས་འདུག་མཉམ་པར་བཞག་ནས་བཞུགས་ཡོད་རེད། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། སྟབས་བདེ་པོ་རེ་ཞུས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དེའི་ཚེ་ཆོས་ཐམས་ཅད་ཀྱི་སྟེང་གི་རེད་བ། ཆོས་དུ་མའི་སྟེང་གི་ཆོས་ཐམས་ཅད་ཀྱི་སྟེང་གི་ཟབ་མོ་སྟོང་པ་ཉིད་དེ་སྣང་ནས་གཟིགས་ནས་གཟིགས་པ་ཙམ་དུ་མ་ཟད་པའི་དེ་ལ་ཆུ་ལ་ཆུ་བཞག་པའི་ཚུལ་གྱིས་རོ་གཅིག་ཏུ་རྩེ་གཅིག་ཏུ་ཏིང་ངེ་འཛིན་གྱི་ཐོག་ནས་མཉམ་པར་བཞག་ནས་བཞུགས་ཡོད་རེད། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། སངས་རྒྱས་འདི་འདྲ་བའི་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་ཞུགས་པ་ཙམ་དུ་མ་ཟད་པས། འཕགས་པ་སྤྱན་རས་གཟིགས་དེ་ཡང་། འཕགས་པ་སྤྱན་རས་གཟིགས་དེ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། ཨ་ནི་སྤྱན་རས་གཟིགས་ཡིན་པ་ཡིན་ན་ཡང་སྟོང་པ་ཉིད་ལ་སོགས་པ་ལ་ཡང་འདུག་བྱས་ནས་རྣམ་པར་ལྟ་ནས་བཞུགས་ཡོད་རེད་ཞེས་འདི་བཤད། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ད་སྤྱན་རས་གཟིགས་བྱས། ད་སྤྱན་རས་གཟིགས་དེ་ལ་ཡང་དབང་ཕྱུག་བྱས་ནས་གསུང་གི་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་ལ་ཡང་རྗེ་བཙུན་འཇམ་པའི་དབྱངས་དབང་ཕྱུག་ཟེར་གྱི་ཡོད་མ་རེད། གསང་བའི་བདག་པོ་ལ་ཡིན་ན་ཡང་གསང་བའི་བདག་པོ་ལ་ཡང་ད་ཕྱག་ན་རྡོ་རྗེ་དབང་ཕྱུག་ཟེར་ཡ་དང་གསང་བདག་དབང་ཕྱུག་ཟེར་ཡ་དེ་འདྲའི་ཞུ་གི་ཡོད་མ་རེད། སྤྱན་རས་གཟིགས་ལ་ཡང་དམིགས་བསལ་གྱི་མཚན་གྱི་གཟུགས་ལ་ཡང་དབང་ཕྱུག་བྱས་ནས་དེ་འདྲའི་ཞུ་གི་ཡོད་པ་རེད། ད་དེ་ཞུ་ཡ་དེ། འཕགས་པ་བློ་གྲོས་མི་ཟད་པས། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་བསམ་གྱིས་མི་ཁྱབ་པ་བྱང་ཆུབ་སེམས་དཔའ་ཆེན་པོ་ཞིག་ཡོད་རེད། ཨ་ནི་ཁོང་གིས་ཡ་སངས་རྒྱས་བཅོམ་ལྡན་འདས་ལ་ཡ་བཀའ་འདྲི་ཞུས་པ་རེད། བྱང་ཆུབ་སེམས་དཔའ་གཞན་དང་གཞན་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། ཡིན་ན་ཡང་དེ་ཚོ་ལ་ཡ་ཅིག་མཚན་གྱི་གཟུགས་ལ་ཡ་དབང་ཕྱུག་ཟེར་ཡ་དང་དེ་འདྲས་མི་འདུག་འཕགས་པ་སྤྱན་རས་གཟིགས་ཀྱི་མཚན་གྱི་གཟུགས་ལ་ཡ་དབང་ཕྱུག་བྱས་ནས་དམིགས་བསལ་ཞེ་པོ་ཞིག་འདུག་འདི་ག་རེ་རེད་བྱས་ནས་ཞུས་ཡོང་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་འཕགས་པ་སྤྱན་རས་གཟིགས་ཀྱི་ད་སྔོན་གྱི་ཐུགས་སྨོན་མཛད་སྟངས་དང་སེམས་བསྐྱེད་སྟངས་དང་ཚོགས་ད་དེ་འདྲས་ཀྱི་དབང་གིས་ཨ་ནི་འགྲོ་བའི་དོན་མཛད་སྟངས་དེ་གཞན་དང་མ་འདྲ་བ་ཅིག་ཐ་ན་འཕགས་པ་སྤྱན་རས་གཟིགས་ཀྱི་མཚན་ཅིག་ཐོས་པ་ཡིན་པ་ཡིན་ན་ཡང་དེའི་སྡིག་པའི་ཚོགས་ཆེན་པོ་ལས་ཐར་ཡ་ལ་སོགས་པ་དང་གྲོལ་བ་འགྱུར་འགྲོ་ཡ་དང་འདི་འདྲས་ཡོང་གི་རེད། གཞན་དང་མ་འདྲ་བའི་གང་བྱས་འགྲོ་བའི་དོན་མཛད་ཡ་ཅིག་རེད། འགྲོ་བའི་དོན་མཛད་པ་ལ་དབང་དུ་གྱུར་པ་ཞིག་རེད། ནུས་པ་ཆེན་པོ་ཞིག་ཡོད་རེད། ཅེས་འདི་འདྲས་གསུངས་པ་རེད། འདི་འདྲས་ཡིན་ཙང་སྤྱན་རས་གཟིགས་དེ་ལ་སྤྱན་རས་གཟིགས་དབང་ཕྱུག་ཟེར་ནས་ཞུ་གི་ཡོད་རེད། རྒྱལ་མཆོག་བདུན་པ་ཆེན་པོ་རྒྱལ་བ་སྐལ་བཟང་རྒྱ་མཚོ་གིས་མཛད་པའི་ང་ཚོ་འཕགས་བསྟོད་ཟེར་ནས་སྤྱན་རས་གཟིགས་ལ་བསྟོད་པ་ཞིག་ཡོད་པ་ད་གིན་རང་ང་ཚོ་དེ་གསུངས་པ་རེད། འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་སྤྱན་རས་གཟིགས་ལ་ཡང་ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ་གང་འདོད་འཇིགས་པ་ཞི་བ་དང་། འཕགས་པ་སྤྱན་རས་གཟིགས་ཀྱི་མཚན་ཙམ་མཚན་འདི་ཡིན་པ་ཡིན་ན་སྤྱན་རས་གཟིགས་ཟེར་ཡ་དེ་ཨ་ཝ་ལོ་ཀི་ཏེ་ཤྭ་ར་ཟེར་ཡ་དེ་ཡང་བྱིན་གྱིས་བརླབས་ནས་ནུས་པ་ཆེན་པོ་ཞིག་ལ་འགྱུར་བ་གནང་ནས་གང་ལྟར། སུས་ཐོས་པ་ཡིན་ན་ཡང་ཨ་ནི་དེ་གི་ལ་ཡ་སྡིག་སྒྲིབ་ལ་སོགས་པ་དང་འཇིགས་པ་ལ་སོགས་པ་ཞི་ཡ་དང་དེ་འདྲས་ཀྱི་ནུས་པ་ཆེན་པོ་ཡོད་པ། ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ་གང་འདོད་འཇིགས་པ་ཞི་བ་དང་། སངས་རྒྱས་གྲངས་མེད་བརྙེས་པའི་ལས་དང་ཁྱད། ཁྱད་མཚན་འཛིན་ཙམ་འབྲས་མཚུངས་ཞེས། སངས་རྒྱས་གྲངས་མེད་པ་ཅིག་ལ་ཡ་བསྙེན་བཀུར་བྱས་སྒྲུབ་པ་བྱས་དེ་འདྲ་ཅིག་བྱས་པ་དེ་དང་། འཕགས་པ་སྤྱན་རས་གཟིགས་ཟེར་འདི་ལ་ཡ་ཡིད་དང་བ་གི་སྒོ་ནས་འཕགས་པ་སྤྱན་རས་གཟིགས་ཀྱི་མཚན་བརྗོད་པ། དེ་འདྲ་ཅིག་བྱས་པ་ཡིན་ན་འདིའི་ འབྲས་བུ་དེ་ཕན་ཡོན་མཚུངས་པ་རེད་བྱས་ནས་གསུངས་པ་རེད། སུས་གསུངས་པ་རེད་ཟེར་ན། དྲང་སྲོང་བདེན་པའི་ཚིག་གིས་བསྟན་ཞིང་བདག་ཅག་རེ་བའི་གསོས་བཏབ་ན། དྲང་སྲོང་བདེན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲ་ཞིག་གསུངས་པ་རེད། འདི་འདྲ་ཡིན་དུས་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་པའི་འགྲོ་བའི་དོན་མཛད་པ་ལ་ཡ་གཞན་ལ་ལྷག་པ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་འཕགས་པ་སྤྱན་རས་གཟིགས་ལ་མཚན་གྱི་ཟུར་ལ་སྤྱན་རས་གཟིགས་དབང་ཕྱུག་ད་ལྟ་འདི་ནང་ལ་ཡོད་པ་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀྱང་ཟེར་ནས་གསུང་དགོས་ཡ་འདི་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ང་རང་ཚོ་བོད་ཁ་བ་གངས་ཅན་པ་ཚོ་དངོས་གནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་ཡ་གྱུར་བསྡད་ཡ་དེ་ཞེ་དྲག་གི་སྐལ་པ་བཟང་པོ་རེད། ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས། གནས་འདི་ན་ཁྱོད་ཀྱི་ཞིང་ཁམས་ཡོད། ཞིང་འདི་ན་ཁྱོད་ཀྱི་གདུལ་བྱ་ཡོད་བྱས་ནས་འདི་འདྲའི་ཅིག་གི་གདུལ་བྱ་ཅིག་ལ་གྱུར་པ། གདུལ་ཞིང་ཅིག་ལ་སྐྱེས་པ། དངོས་གནས་ཀྱི་སྐལ་པ་བཟང་པོ་ཅིག་ཆགས་བསྡད་ཡོད་རེད། གང་ཅིའི་ཐད་ནས་ཧ་ལས་པའི་ད་སྐལ་པ་བཟང་པོའི་ནང་ནས་སྐལ་པ་བཟང་པོ་ཅིག་རེད། དེ་ཙམ་དུ་མ་ཟད་པའི་འཕགས་པ་སྤྱན་རས་གཟིགས་ཀྱིས་ང་རང་ཚོ་བོད་གདུལ་དཀའ་བའི་ད་གདུལ་ཞིང་བོད་པ་ཚོ་འདུལ་བའི་དེ་འདྲའི་ཅིག་ལ་ཐུགས་བསྐྱེད་ནས། དུས་ད་ལྟ་གི་བར་དུ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་འཕགས་པ་སྤྱན་རས་གཟིགས་པའི་ད་བོད་གངས་ཅན་གྱི་མི་ཡི་སྲིད་པ་སྤེལ་བ་ལ་སྐབས་ལ་ཡིན་ན་ཡང་འདྲ། ཅིག་བར་དུ་ཆོས་དང་རིག་གནས་ལ་སོགས་པ་དར་ཞིང་རྒྱས་པ་ཡོང་ཡ་ར། ལྷག་པར་དུ་ད་ལྟའི་སྐབས་ལ་ཡིན་ན་ཉག་ཕྲ་བོ་དེ་འདྲའི་ཅིག་གི་སྐབས་ལ་ཡིན་ན་ཡང་ད་ང་ཚོ་ཐོག་མཐའ་བར་གསུམ་དུ་མགོན་སྐྱབས་ད་དཔེ་དངོས་གནས་དྲང་གནས་ཀྱི་དེ་འདྲའི་ཅིག་གི་ད་གནང་ཡ་དེ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད་བ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀྱང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ། ད་དཔེ་ཆ་ཁ་ཤས་ནང་ལ་ཟབ་མོ་སྤྱོད་པ་ཟེར་ཡོད་རེད། ཁ་ཤས་ནི་སྤྱད་པ་ཟེར་ནས། ད་གང་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་ཉིད་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྟོང་པ་ཉིད་དེ་བཞག་ནས་འདི་ལ་སྤྱད་པ། འདི་ལ་རེད་བ། དེ་ལ་ལོངས་སྤྱད་པའམ་དེ་རྟོགས་པར་བྱེད་པ་ལ་སོགས་པ་ད་གང་བྱས་ཟབ་མོ་སྤྱད་པ་ཉིད་ལ་རྣམ་པར་ལྟ་ཞིང་། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། ད་གང་བྱས་གཟུགས་ཀྱི་ཕུང་པོ་གིས་བསྡུས་པའི་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་ལ་སོགས་པ་དེ་དག་རང་བཞིན་གྱིས་གྲུབ་པའི་སྟོང་པ་རྣམ་པར་ལྟ་ནས་བཞུགས་ཡོད་རེད། ད་འཕགས་པ་སྤྱན་རས་གཟིགས་ཕུང་པོ་ལྔ་ཡིས་བསྡུས་པའི་ཆོས་དེ་དག་གི་སྟེང་གི་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ལ་ཡང་མཉམ་པར་བཞག་པ་ཟེར་ནའི་འདྲ། དེ་ལ་ཡང་དགོངས་པ་བཞེས་ནས་བཞུགས་ཡོད་རེད་ཟེར། འདི་གླེང་གཞི་རེད། གླེང་གཞི་ཐུན་མོང་མ་ཡིན་པ། དེ། སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་སྟོང་པ་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་བཞུགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་སྤྱན་རས་གཟིགས་ཡིན་པ་ཡིན་ན་ཡང་ཕུང་པོ་ལྔ་ཡིས་བསྡུས་པའི་ཆོས་དེ་དག་གི་སྟེང་གི་སྟོང་ཉིད་ལ་ཡང་རྣམ་པར་བལྟ་ནས་བཞུགས་ཡོད་རེད་ཅེས་འདི་གླེང་གཞི་བྱས། ད་འདི་ནས་འདིའི་རྗེས་ལ་མར་དངོས་གཞི་དེ་ཡོང་གི་ཡོད་རེད། ད་དངོས་གཞི་དེ་ག་རེ་བྱས་པ་ཡིན་ན། དངོས་གཞི་འདིའི་ནང་ལོགས་ལ་ཡ། ཤཱ་རིའི་བུ་གིས་དྲི་བ་དྲི་སྟངས་སྐོར་ཅིག་ཡོད་རེད། དེ་ལ་ཡ། འཕགས་པ་སྤྱན་རས་གཟིགས་ཀྱིས་ལན་གནང་བའི་རིམ་པ་ཅིག་ཡོད་རེད། ཤཱ་རིའི་བུ་གིས་དྲིས་ནས་དེ་ལ་སྤྱན་རས་གཟིགས་ཀྱིས་ལན་ཡང་དག་པ་གནང་བ་དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡི་རང་མངོན་པར་བསྟོད་པ། ཨོ་ད་ད་ག་རང་རེད། ད་དཔེ་ཡག་པོ་རེད། ལེགས་སོ་ལེགས་སོ་བྱས་ནས་ལེགས་སོ་གནང་བའི་སྐོར་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ད་དང་པོ་དྲི་བའི་སྐོར་དེ་ཡིན་པ་རེད། ད་དྲི་བ་དྲི་མཁན་དེ་སུ་རེད་ཟེར་བ་ཡིན་ན་ཤཱ་རིའི་བུ་རེད། ཤཱ་རིའི་བུ་གིས་དྲི་བ་དྲི་ས་དེ་སུ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། ཡིན་ན་ཡང་ཤཱ་རིའི་བུ་གིས་འཕགས་པ་སྤྱན་རས་གཟིགས་ལ་དྲི་བ་དེ་འདུག་དྲི་བ་རེད། དེ་ལས་ཡིན་ན་ཡང་འདི་འདྲས་ཅིག་གི་དྲི་ཡག་དང་འཕགས་པ་སྤྱན་རས་གཟིགས་ཀྱིས་ལན་སྐྱོན་ཡག་འདི་ཚང་མ་ལོ་ག་འདྲས་བྱུང་བ་རེད་ཟེར་ན་སངས་རྒྱས་ཀྱི་མཐུ་ལ་བརྟེན་ནས་བྱུང་བ་རེད། སངས་རྒྱས་ཀྱི་མཐུ། སངས་རྒྱས་མཐུ་ཏིང་ངེ་འཛིན་ལ་སོགས་པ་གི་རེད་བ། དེ་འདྲ་བའི་བྱིན་རླབས་ལ་བརྟེན་ནས། དེའི་ནུས་མཐུ་ལ་བརྟེན་ནས། སངས་རྒྱས་ཀྱི་ནུས་མཐུ་ལ་བརྟེན་ནས་ཤཱ་རིའི་བུ་ཡིན་ན་ཡང་ཨོ་འདི་འདྲ་ཅིག་དྲི་དགོས་འདུག་བསམ་པ་ཅིག་ཐུགས་ལ་འཁྲུངས། དེའི་འཁྲུངས་པ་ཙམ་དུ་མ་ཟད་པའི་ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་ཡང་དྲི་བ་དྲིས་ནས་འདི་ལ་ལན་རྒྱབ་སྟངས་ཀྱི་རིམ་པ་འདི་ཚང་མ་ལོ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ལ་མངའ་ཡག་དང་མངའ་བ་ནང་བཞིན་གྱི་མར་གསུང་ཡག་དེ་ཡང་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་བྱུང་བ་ཞིག་རེད། དེ་དུས་དེ་ནས་སངས་རྒྱས་ཀྱི་མཐུས། སངས་རྒྱས་ཀྱི་མཐུ་ལ་བརྟེན་ནས། ཤཱ་རིའི་བུ་གིས་རང་སྟོབས་ཀྱིས་མ་ཡིན་པ། ལན་སྐྱོན་ཡག་དེ་ཡང་སྤྱན་རས་གཟིགས་ཀྱིས་རང་སྟོབས་ཀྱིས་ལན་སྐྱོན་པ་མ་ཡིན་པ། སངས་རྒྱས་ཀྱི་མཐུ་ལ་བརྟེན་ནས། སངས་རྒྱས་ཀྱི་ནུས་མཐུ་ལ་བརྟེན་ནས། སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་ཤཱ་རིའི་བུ་གིས་དྲི་བ་ཞིག་དྲིས་པ་རེད། དྲི་བ་ག་རེ་དྲིས་གནང་བ་རེད་ཟེར་བ་ཡིན་ན། ཚེ་དང་ལྡན་པ་ཤཱ་རིའི་བུས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རེད་བ། ཚེ་དང་ལྡན་པ་ཤཱ་རིའི་བུ་གིས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཡ་འདི་འདྲས་ཅིག་ཡ་བཀའ་འདྲི་ཞུས་པ་རེད། ད་ཤཱ་རིའི་བུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་མཆོག་ཟུང་གཉིས་བྱས་ནས། ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་དེ་ད་སློབ་མའི་ནང་ནས་ཡང་ཁོ་མཆོག་ཏུ་གྱུར་པ་ཅིག་ཆགས་ཀྱི་ཡོད་རེད། སངས་རྒྱས་ཀྱི་སློབ་མའི་ནང་ལོགས་ལ་ཡ་ཤེས་རབ་ཅན། རིག་པ་རྣོན་པོ་ཡོད་དེ་མགྱོགས། མཐའ་ཡས་པ་ཅིག་ཡོད་རེད། འདི་ཐམས་ཅད་ཀྱི་ནང་ནས་ཨ་ནི་ཤེས་རབ་ཀྱི་མཆོག་ཏུ་གྱུར་པ་དེ་ཤཱ་རིའི་བུ་བརྩི་གི་ཡོད་རེད་བ། རྫུ་འཕྲུལ་གྱི་མཆོག་ཏུ་གྱུར་པ་དེ་མོའུ་འགལ་བུ་ཆགས་བསྡད་ཡོད་རེད། ཤཱ་རིའི་བུ་དེ་དང་པོ་སངས་རྒྱས་བཅོམ་ལྡན་འདས་ཞལ་མ་མཇལ་བའི་སྔོན་ལ་ཡ། ཕྱི་རོལ་པའི་མཁས་པ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སློབ་མ་མང་པོ་ཞེ་པོ་ཡོད་བསྡད་མཁན་པའི་མཁས་པ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། མོའུ་འགལ་བུ་དང་ཁོ་རང་གཉིས་ཆོས་གྲོགས་ཆགས་བསྡད་ཡོད་རེད། གྲོགས་པོ་བྱས། གཉིས་ཆོ་མཁས་པ་ཆེན་པོ་བྱས། སློབ་མ་མང་པོ་ཡོད་པ་བྱས། དེ་འདྲས་ཀྱི་དུས་དེའི་ཚེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འཁོར་ལྔ་སྡེ་བཟང་པོ། ཀུན་ཤེས་ཀོའུ་དི་ན་དང་རྟ་ཐུལ་དང་རླངས་པ་དང་བཟང་ལྡན་དང་མིང་ཆེན་ལ་སོགས་པ་ལ་ཡང་བདེན་པ་བཞི་ཡི་ཆོས་འཁོར་བསྐོར་གནང་ནས། དེ་འདྲ་བའི་འཁོར་ལྔ་སྡེ་བཟང་པོ་བདེན་པའི་གནས་ལ་བཀོད་ནས། རེད་བ། ཅིག་བདེན་བཞི་ལ་སོགས་པ་བདག་མེད་པའི་དོན་ལ་སོགས་པ་མངོན་སུམ་དུ་རྟོགས་ནས། ད་དེ་འདྲ་ཅིག་དགྲ་བཅོམ་པ་ལ་སོགས་པ་ཐོབ། ད་གང་ཅི་བྱུང་བ་རེད། འཕགས་པའི་སར་བགྲོད་པ་ཅིག་བྱུང་བ་རེད། དེ་འདྲའི་གི་སྐབས་ཅིག་ལ་ཡ། འཕགས་པ་རྟ་ཐུལ་དེ་བསོད་སྙོམས་ལ་ཕེབས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་ནས་ཁྱེད་རང་བསོད་སྙོམས་ལ་གནས་འདི་འདྲའི་ཅིག་ལ་རྒྱུགས་བྱས་ནས་བཀའ་གནང་ནས། ད་འཕགས་པ་ཤཱ་རིའི་བུ་ལ་སོགས་པ་འདུལ་བ་དེ་དུས་ལ་བབ་པ་དེ་སངས་རྒྱས་ཀྱིས་གཟིགས་ནས་འཕགས་པ་རྟ་ཐུལ་བཏང་གནང་བ་རེད། འཕགས་པ་རྟ་ཐུལ་དེ་བསོད་སྙོམས་ལ་ཡ་འདི་འདྲའི་ཅིག་ཕེབས་པའི་སྐབས་ལ་ཡ། ཤཱ་རིའི་བུ་ཡང་དེ་བ་ད་ཕྱི་རོལ་པའི་རབ་ཏུ་བྱུང་བ་ཞིག་ཡིན་ཙང་། ཤཱ་རིའི་བུ་ཡིན་ན་ཡང་བསོད་སྙོམས་ལ་ཕེབས་ཀྱི་ཡོད་རེད། ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་དེ་ཉི་མ་གཅིག་ཤཱ་རིའི་བུ་དང་དེ་ཚོ་མར་བསོད་སྙོམས་ལ་ཕེབས། མོའུ་འགལ་བུ་བཞུགས་བཞུགས། ཤཱ་རིའི་བུ་གིས་གང་ཅིག་དེ་བ་གསོལ་བ་གསོལ་ཇ་རག་པ་དེ་ཤཱ་རིའི་བུ་གིས་ཁོ་རང་གིས་མཆོད། ཨ་ནི་མོའུ་འགལ་བུ་ལ་སོགས་པ་དང་བསྣམས་ཕེབས་ཀྱི་ཡོད་རེད། དེའི་སང་ཉིན་དེ་ལ་མོའུ་འགལ་བུ་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེའི་ཉིན་ཀ་དེ་ལ་ཡ་ཤཱ་རིའི་བུ་ཕར་ཕེབས་པའི་སྐབས་ཅིག་རེད། དེ་འདྲའི་སྐབས་ལ་ཡ་འཕགས་པ་རྟ་ཐུལ་དེ་མཇལ་བ་རེད། མཇལ་ཡོང་དུས་ཙམ་པ་ལ་ཡ་འཕགས་པ་རྟ་ཐུལ་དེ་ད་ཞེ་པོ་ཅིག་གི་བ་ཞི་ཞིང་དུལ་བ། མ་འདྲ་བ། དད་པ་འདྲེན་པ་ཞེ་པོ་ཅིག་མཇལ་བ་རེད། དེ་ཡིན་དུས་སྤྱན་རས་གཟིགས་ཀྱིས་དེ་ཤཱ་རིའི་བུ་གིས་ད་འཕགས་པ་རྟ་ཐུལ་དགེ་སྦྱོང་མིང་ད་དང་སྐབས་དེ་དུས་མཁྱེན་གྱི་ཡོད་མ་རེད། དེ་ལས་ད་དཔེ་དགེ་སྦྱོང་མ་འདྲ་བ་ཞེ་པོ་ཅིག་འདུག་བསྒོམས་ནས་ཡིད་དང་བ་འཁྲུངས་ནས། རྟ་ཐུལ་གྱི་དྲུང་དུ་ཕེབས་ནས། འོ་ད་ཁྱེད་རང་གི་མགོན་སྐྱབས་སུ་རེད། ཉམས་ལེན་གནང་ཡག་གི་ཆོས་ག་འདྲ་རེད་ཟེར་ནས་བཀའ་འདྲི་ཞུས། དེ་འདྲ་ཅིག་བཀའ་འདྲི་ཞུས་པའི་སྐབས་ལ་ཡ། ངའི་མགོན་སྐྱབས་དང་སྟོན་པ་དེ་བདག་ཅག་གི་སྟོན་པ་བཀའ་དྲིན་ཅན། ཨ་ནི་མཉམ་མེད་ད་ཤཱཀྱ་སེང་གེ་རེད། ཁོང་གིས་གསུངས་པའི་ཆོས་དེ་ད་ངས་དགེ་སློང་གསར་པ་ཅིག་ཞེ་པོ་ཤེས་ཀྱི་མེད་རེད། ཡིན་ན་ཡང་ཁོང་གིས་གསུངས་པའི་ཆོས་འདི་རེད་ཟེར་ན། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བྱུང་གཤེགས་པས་གསུངས། ཞེས་སོགས་ཀྱི་རེད་བ། རྒྱུ་ལ་འགོག་པ་གང་ཡིན་གང་ཡིན་དང་། དགེ་སྦྱོང་ཆེན་པོས་འདི་སྐད་གསུངས་ཟེར་ནས་བདེན་པ་བཞི་བསྟན་བཞག་མཁན་གྱི་དེ་འདྲའི་ཅིག་རྩ་ཆེན་པོ་དེ་རྡོག་རྡོག་བྱས་ནས་མར་གསུངས་པ་རེད། འདི་གསུངས་ཡོང་དུས་ཙམ་པ་ལ་ཡ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བྱུང་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་དང་། དགེ་སྦྱོང་ཆེན་པོས་འདི་སྐད་གསུངས་ཟེར་ཡ་འདི་ཤཱ་རིའི་བུས་གསན་པ་ཙམ་གྱིས་དེའི་དོན་དག་བདེན་བཞི་གི་གནད་དེ་ཚོ་ལམ་སང་མཁྱེན་ཐུབ་པ་ཅིག་བྱུང་། དེ་འདྲ་ཅིག་མཁྱེན་ནས་ཨ་ནི་ཤཱ་རིའི་བུ་རྦད་དེ་ད་ཡིད་འཕྲོག་པའི་ཞེ་པོ་ཅིག་གི་སྤྲོ་པོ་བྱུང་། གང་ཡིན་ཟེར་ན་དཔེ་ལོ་མང་པོའི་རིང་ག་ལ་ཡ། གཞུང་ལ་སྦྱངས་པ་ཞེ་པོ་ཅིག་གནང་ནས། ཟབ་མོའི་དོན་ཟེར་ནའི་འདྲ། ཆོས་རྣམས་ཀྱི་གནས་སྟངས་གནས་ལུགས་མཐར་ཐུག་པ་ཅིག་མཁྱེན་རོགས་བྱེད་ན་བསམ་ནས་ཞེ་པོ་ཅིག་འབད་བརྩོན་གནང་གི་ཡོད་རེད། ཡིན་ན་ཡང་འདི་ལྟ་བུ་ཆོས་ཀྱི་གནས་ལུགས་མཐར་ཐུག་པ་དང་བདེན་པའི་གནས་ལུགས་མཐར་ཐུག་པ་ཅིག་མཁྱེན་ཐུབ་པ་བྱུང་ཡོད་མ་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་རྟ་ཐུལ་གྱིས་འདི་ལྟ་བུའི་ཚིག་ཅིག་གསུངས་པའི་དེ་ལ་བརྟེན་ནས་དུས་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་ཚིག་ཉུང་ཉུང་ཅིག་ལ་བརྟེན་ནས་བདེན་པའི་གནས་མཁྱེན་པ་ཅིག་བྱུང་པ་ཡིན་ཙང་ཧ་ལས་པའི་ཅིག་ཐུགས་སྤྲོ་པོ། དེ་ལ་བརྟེན་ནས་ཞལ་རས་ཡིན་ནའི་འདྲ། སྐུ་ཡི་རྣམ་འགྱུར་ཡིན་ནའི་འདྲ། དཔེ་ཞེ་པོ་ཅིག་སྐྱིད་པོའི་རྣམ་འགྱུར་ཅིག་བྱུང་ནས་ཕར་ལོག་ཕེབས་ཡིན་དུས། མོའུ་འགལ་བུ་གིས་ཤཱ་རིའི་བུ་མཇལ་བ་ད་ག་ཨོ་ད་དེ་རིང་ཁྱེད་རང་ལ་ཡ་ཞེ་པོ་ཅིག་མ་འདྲ་ཅིག་དང་དོན་བཟང་པོ་ཅིག་དང་ཞེ་པོ་ཅིག་བྱུང་བ་ཡིན་ས་རེད། ག་རེ་བྱུང་ཟེར་དུས། ཤཱ་རིའི་བུ་གིས་ང་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ཅིག་མཇལ་སོང་། ཨ་ནི་ཁོང་གིས་ཆོས་ཟབ་མོ་མན་ངག་ཟབ་མོ་ཞིག་ང་ལ་བསྟན་སོང་བྱས་ནས། འདི་བསྟན་པ་ཡིན་ན་ཨ་ནི་མན་ངག་ཟབ་མོ་འདི་ག་རེ་རེད། ག་རེ་གསུངས་སོང་བྱས་ནས་ང་ལ་ཅིག་གསུངས་དང་ལབ་དུས། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བྱུང་གཤེགས་པས་གསུངས་ས་ཞེས་སོགས་ཤཱ་རིའི་བུ་མོའུ་འགལ་བུ་ལ་ཡ་གསུངས་པ་རེད། ཡིན་ན་ཡང་མོའུ་འགལ་བུ་དེ་ཤཱ་རིའི་བུ་ནང་བཞིན་གྱི་དབང་པོ་རྣོན་པོ་འདི་ལྟ་བུ་མེད་པ་ཡིན་དུས། ཐེངས་མ་དང་པོ་གསན་པ་ཙམ་གྱིས་བདེན་པ་བཞིའི་གནས་ལུགས་ལམ་སང་རྟོགས་ཐུབ་པ་ཅིག་བྱུང་ཡོད་མ་རེད། ཨ་ནི་ཡང་བསྐྱར་ཅིག་གསུངས་དང་བྱས་ནས་ཞུས་ཡོང་དུས། ཨ་ནི་ཡང་བསྐྱར་ཅིག་གསུངས་ཡོང་དུས། མོའུ་འགལ་བུ་འདུག་ཟེར་ནས་དགོངས་པ་བཞེས་ཡོང་དུས་བདེན་པའི་གནས་རྟོགས་ཐུབ་པ་ཞིག་བྱུང་། འདི་ནས་ཁོང་རྣམ་པ་གཉིས་ད་དུས་ད་ལྟ་གི་བར་དུ་ང་གཉིས་དཀའ་ལས་འདི་འདྲས་ཅིག་བརྒྱབ་པ་རེད། དེ་ལས་བདེན་པའི་གནས་མཐར་ཐུག་པ་ཞིག་རྟོགས་ཐུབ་པ་བྱུང་མ་སོང་། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་འདི་གིས་ད་དཔེ་ཚིག་ཉུང་ཉུང་ཅིག་གི་དོན་ཟབ་མོ་འདི་འདྲས་ཅིག་བསྟན་ཡོང་དུས་ལམ་སང་བདེན་པའི་གནས་རྟོགས་ཐུབ་པ་ཅིག་བྱུང་སོང་། ད་ང་གཉིས་ཀྱི་དངོས་གནས་དྲང་གནས་སྐྱབས་བཅོལ་ས་དགེ་བའི་བཤེས་གཉེན་ལམ་སྟོན་གྱི་སྒྲོན་མེ་དེ་ད་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་འདི་རེད་ཤག་ད་ང་རང་གཉིས་ཕྱི་རོལ་པའི་ད་ཁོ་རང་ཚོ་གི་གང་གི་བརྒྱུད་པའི་ཆོས་སྦྱོར་བ་འདི་བཞག་ནས་ད་སངས་རྒྱས་ཀྱི་རྗེས་སུ་འབྲང་ཡག་དང་འཕགས་པ་རྟ་ཐུལ་ལ་སོགས་པའི་རྗེས་སུ་འབྲང་ག་ཕེབས་ཡག་གི་བཀའ་མོལ་གནང་། དེའི་སྐབས་ལ་ཡ་ ཁོ་ན་ཉིད་ལ་ཡ་སློབ་མ་མང་པོ་ཡོད་པ་ཡིན་དུས། སློབ་མ་ཚོ་ལ་ཡ་ང་གཉིས་ནི་དཔེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་ག་འགྲོ་གི་ཡིན། ཁྱེད་རང་ཚོ་ག་རེ་བྱས་ནས་ཁྱེད་རང་ཚོ་ཐག་བཅད་འགྲིག་གི་རེད་ཅེས་དེ་གསུངས་ཡོང་དུས། ཨ་ནི་དཔེ་སློབ་དཔོན་གཉིས་ཕེབས་པ་ཡིན་ན་ང་རང་ཚོ་ཡིན་ན་ཡང་རྗེས་སུ་འབྲང་གི་ཡིན། རྗེས་སུ་ཡོང་གི་ཡིན། བཅར་གི་ཡིན་བྱས་ནས་ཕེབས་ནས། སངས་རྒྱས་ཀྱི་ཞབས་ཀྱི་རྗེས་སུ་འབྲངས་ནས་ད་སངས་རྒྱས་ཀྱི་སློབ་མ་ལ་གྱུར་པ་དེ་འདྲ་ཅིག་བྱུང་བ་རེད། སློབ་མའི་མཆོག་ཏུ་གྱུར་པ་དེ་འདྲ་ཅིག་ཆགས་པ་རེད། རེད་བ། དེ་འདྲ་ཡིན་དུས། ཚེ་དང་ལྡན་པའི་ཤཱ་རིའི་བུ་གིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། བཀའ་འདྲི་ཞུས་པ་རེད། བཀའ་འདྲི་ག་རེ་ཞུས་པ་རེད་ཞེས་པ་ཡིན་ན། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། དཔེ་ཆ་ཁ་ཤས་ཀྱི་ནང་ལོགས་ལ་ཡང་རིགས་ཀྱི་བུ་ཟེར་ཡ་མ་གཏོགས་རིགས་ཀྱི་བུ་མོ་ཟེར་ཡ་མེད་མཁན་དེ་འདྲས་ཡོང་གི་ཡོད་ས་རེད། ད་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གཉིས་ཆར་གོ་གི་ཡོད་རེད། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ། རིགས་ཀྱི་བུ་རིགས་ཀྱི་བུ་མོ་ད་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་ཟེར་དུས་ད་ཡུལ་སྟོང་པ་ཉིད་ལ་སོགས་པ་དེ་ཆགས་ཀྱི་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ། ཡང་འདི་ལ་ཡང་ཁ་ཤས་ཀྱིས་ཟབ་མོ་སྤྱད་པ། སྔོན་ལ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྔོན་ལ་བཞག་དེའི་རྗེས་ལ། ཟབ་མོ་སྤྱོད་པ་སྤྱད་པ་ཡོང་གི་ཡོད་རེད། འདི་གཞུང་ཁ་ཤས་ནང་མ་དག་པ་རེད་གསུང་གི་འདུག་སྐྱེས་བུ་དམ་པ་ཚོ་གིས། ད་ལྟ་ངའི་འདི་ནང་ལ་ཡིན་པ་ཡིན་ན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཟེར་ཡ་དེ་སྔོན་ལ་བཞག་ནས་སྤྱད་པ་རྗེས་ལ་བཞག་ཤག་དེ་ཡིན་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ། སྤྱོད་པར་འདོད་པ་ཟེར་དུས་སྤྱད་པ་ལ་ཡུལ་ལ་བཞག་སྤྱོད་པ་ཟེར་དུས་ཡུལ་ཅན་ལ་བཞག་ནས། འོ་ཡ་འདུག་སེ་བྱས་ནས་གསུང་གི་འདུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་ཟེར་དུས་ཡུལ་སྟོང་པ་ཉིད་དེ་བཞག་ནས་འདི་སྤྱོད་པར་འདོད་པ། འདི་སྒོམ་པར་འདོད་མཁན་ཞིག་ཡིན་པ་ཡིན་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡུལ་སྟོང་པ་ཉིད་དེ་རྟོགས་པར་འདོད་མཁན་ཞིག་ཡིན་པ་ཡིན་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡུལ་ཤེས་རབ་ཕ་རོལ་ཏུ་ཕྱིན་པ་ཡུལ་ཤེས་རབ་ཕ་རོལ་ཏུ་ཕྱིན་པ་དེ་སྟོང་པ་ཉིད་དེ་སྒོམ་པར་འདོད་མཁན། རྟོགས་པར་འདོད་མཁན། ཉམས་སུ་ལེན་པར་འདོད་མཁན་ཞིག་ཡིན་པ་ཡིན་ན། ཇི་ལྟར་བསླབ་པར་བྱ། ག་འདྲས་ཉམས་སུ་བླང་དགོས་རེད། ད་འདིའི་དྲི་བ་སྟབས་བདེ་བོ་རེ་ཞུས་པ་ཡིན་ན། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་སུ་འདྲ་རེ་ཡིན་པ་ཡིན་ན་ཡང་སྟོང་ཉིད་སྒོམ་དགོས་ཀྱི་ཡོད་ན། སྒོམ་པར་འདོད་པ་ཡིན་ན་སྟོང་ཉིད་ག་འདྲས་སྒོམ་དགོས་རེད། སྟོང་ཉིད་ལ་བསམ་བློ་ཞིག་བཏང་པ་ཡིན་ན་སྟོང་ཉིད་ག་འདྲས་བསམ་བློ་བཏང་དགོས་རེད། སྟོང་ཉིད་ཟེར་ཡ་དེ་གཅིག་པའི་ཉམས་ལེན་ཅིག་བྱས་པ་ཡིན་ན་ག་འདྲས་ཉམས་སུ་བླང་དགོས་རེད་ཟེར་ནས་བཀའ་འདྲི་ཞུས་པ་རེད། བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་། བྱང་ཆུབ་སེམས་དཔའ་ད་འདུག་བྱས་ནས་སྤྱན་རས་གཟིགས་ལ་ཡ་ཤཱ་རིའི་བུ་གིས་བཀའ་འདྲི་ཞུས། དེ་བཀའ་འདྲི་ཞུས་ཡོང་དུས་དེ་ལ་ཡ་ལན་གནང་བ་རེད། ད་ལན་དེ་ག་འདྲས་གནང་བ་རེད་ཟེར་དུས་ད་ལན་དེ་ལ་ཡ་སྔོན་ལ་ཡ་སྟབས་བདེ་བོ་རེ་ཞིག་ཐོག་ནས་མར་ཅིག་གསུང་གི་ཡོད་རེད། ད་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་སུ་འདྲ་རེ་ཞིག་ཡིན་པ་ཡིན་ན་ཡང་། སྟོང་ཉིད་སྒོམ་དགོས་ཀྱི་ཡིན་ན་སྒོམ་སྟངས་འདི་འདྲས་ཅིག་རེད་ད་ཟེར་ནས་འདི་ནས་མར་གསུང་གི་འདུག་བ། དེ་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་ལ་ལན་བསྐྱོན་པ་རེད། ལན་ག་འདྲས་བསྐྱོན་པ་རེད་ཟེར་བ་ཡིན་ན། ཤཱ་རིའི་བུ། ཤཱ་རིའི་བུ་ཟེར་བ་མིང་ནས་གསུངས། རིགས་ཀྱི་བུ་ཡིན་པ་ཡིན་ན་ཡང་འདྲ། རིགས་ཀྱི་བུ་མོ་ཡིན་པ་ཡིན་ན་ཡང་འདྲ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་སུ་འདྲ་རེ་ཡིན་པ་ཡིན་ན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའམ་སྟོང་པ་ཉིད་དེ་སྤྱོད་པར་འདོད་པ་དེ། ཉམས་ལེན་བྱེད་མཁན། སྒོམ་པར་འདོད་མཁན། བསམ་བློ་བཏང་མཁན་དེ། བསམ་བློ་བཏང་འདོད་ཡོད་མཁན་དེ་གིས་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། བསམ་བློ་འདི་འདྲས་ཞིག་བཏང་དགོས་རེད་ད་ཟེར་ནས་སྟབས་བདེ་བོ་ཅིག་གསུངས། ད་འདི་ནས་མར་ལན་རྒྱས་པ་དེ་མར་འོག་ལ་གསུངས་ཡོང་གི་རེད། ད་རྒྱས་པ་གསུངས་ཡོང་དུས་ཙམ་པ་ལ་ཡ། རྒྱས་པ་དེ་གསུངས་ཡོང་དུས། ཚོགས་ལམ་དང་སྦྱོར་ལམ་ལ་སོགས་པའི་སྐབས་ལ་ཡ། ཚོགས་སྦྱོར་གྱི་གནས་སྐབས་ལ་ཡ། སྟོང་ཉིད་སྒོམ་སྟངས་འདི་འདྲ་ཞིག་སྒོམ་དགོས་རེད། མཐོང་ལམ་གྱི་གནས་སྐབས་ལ་ཡ། སྟོང་ཉིད་སྒོམ་སྟངས་འདི་འདྲ་ཞིག་སྒོམ་དགོས་རེད། སྒོམ་ལམ་གྱི་གནས་སྐབས་ལ་ཡ། སྟོང་ཉིད་སྒོམ་སྟངས་འདི་འདྲ་ཞིག་སྒོམ་དགོས་རེད། མཐར་མི་སློབ་ལམ་གྱི་གནས་སྐབས་ལ་ཡ། སྟོང་ཉིད་ལ་མཉམ་པར་བཞག་པ་སྐབས་ལ་ཡ། མཉམ་པར་བཞག་སྟངས་འདི་འདྲ་ཞིག་བཞག་དགོས་རེད་བྱས་ནས་རྒྱས་པ་བྱས་ནས་ལན་ཞིག་བསྐྱོན། འདི་དབང་པོ་རྟུལ་པོའི་དབང་དུ་བྱས་ནས། གདུལ་བྱ་དབང་པོ་རྟུལ་པོ་ཟེར་དུས་ལམ་སང་རྟོགས་མ་ཐུབ་མཁན། ཚིག་གཅིག་གཉིས་ཀྱིས་རྟོགས་མ་ཐུབ་མཁན། དེ་འདྲས་ཀྱི་དབང་དུ་བྱས་ནས་ཞིབ་ཚགས་པོའི་ཐོག་ནས་མར་གསུངས། དེ་ནས་མར་སྔགས་ཚིག་གི་དབང་། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏ་པཱ་ར་སཾ་ག་ཏེ་བོ་དྷི་ཡ་སྭཱ་ཧཱ་ཞེས་སོགས་ཀྱི་སྐབས་ལ་ཡ། དབང་པོ་རྣོན་པོ་ལ་ཡ། ལམ་ལྔ་ལ་སོགས་པའི་སྐབས་ལ། ལམ་ལྔ་སོགས་པའི་སྐབས་སུ་སྟོང་ཉིད་སྒོམ་སྟངས་དང་སྟོང་ཉིད་བསམ་བློ་བཏང་སྟངས་འདི་ པའི་སྟབས་བདེ་པོའི་ཐོག་ནས་མར་གསུངས་པ་ཞིག་བྱས། འོ་འདི་འདྲ་རེད། དེ་ཡིན་དུས་ལན་སྐྱོན་སྟངས་དེ་ལ་ཡ། ད་གིན་ཞུས་པ་ནང་བཞིན་གྱི་དབང་རྟུལ་གྱི་དབང་དུ་བྱས་ནས་ཞིབ་ཚགས་པོའི་ཐོག་ནས་རེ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 ་ནས་རྒྱ་ཆེན་པོའི་ཐོག་ནས་གཅིག་གསུངས། དབང་རྣོན་གྱི་དབང་དུ་བྱས་ནས་སྟབས་བདེ་པོའི་ཐོག་ནས་སྔགས་ཚིག་དང་འབྲེལ་བའི་ཐོག་ནས་ད་གང་ལྟར་སྟབས་བདེ་པོའི་ཐོག་ནས་གསུང་ཡས་བྱས་ལན་འདི་འདྲ་ཞིག་བསྐྱོན་པ་ཡིན་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ། སྤྱད་པ་སྤྱོད་པར་འདོད་པ་དེས། འདི་ལྟར་རྣམ་པར་བལྟ་བར་བྱ་སྟེ། འོ་ཡ་ད་འདི་ནས་མར་ལན་ཞུ་ཡ་ད་ཕལ་ཆེར་སང་ཉིན་ཞུ་དགོས་མེད་འགྲོ་རེད་པ། ཡ་ད་དེ་རིང་དེ་དུས་སུ་མར་མཚམས་བཞག་ཡིན་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྤྱན་རས་གཟིགས་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། མཁྱེན་པའི་གཙུག་རྒྱན་ཨོ། འདི་ཞུ་ཡིན། སང་ཉིན་ཆུ་ཚོད་9་པ་ལ་ཕྱག་ཚོད་9་པ་ལ་རང་འཇགས་སྨོན་ལམ་ཚོགས་གནང་ཡ་རེད། ཨ་ནི་སང་ཉིན་ཚེས་པ་15་སོང་ཙང་མི་མང་པོ་ཕེབས་ཀྱི་ཡོད་རེད། ཕལ་ཆེར་སང་ཉིན་ཡང་གནམ་གཤིས་འདི་ཆར་པ་ཏོག་ཙམ་བཏང་གི་ཡོད་ས་རེད། དེ་འདྲ་སོང་པ་ཡང་རྣམ་པ་ཚོ་ཉི་གདུགས་དང་དེ་འདྲའི་རྣམ་གཡེང་མ་གཡེང་བ་གནང་རོགས་ཞུ། ཨ་ནི་སང་ཉིན་ང་ཚོ་རྒྱལ་བ་བྱམས་པ་གདན་འདྲེན་ཞུ་ཡས་དང་། ཨ་ནི་15་མཆོད་པ་མཇལ་ཁ་གནང་ཡས་དང་། ཨ་ནི་དགོང་དག་ཡང་རིན་པོ་ཆེའི་ད་ལྟ་གསུང་ཆོས་ཀྱི་འཕྲོ་དེ། བཤེས་གཉེན་གྱི་གསུང་ཆོས་འཕྲོ་བརྗོད་པ་འདི་དགོང་དག་ཆུ་ཚོད་6་པ་རང་འཇགས་རེད། འདི་ཚང་མ་ཐུགས་ལ་བཞག་རོགས་གནང་ཞུ་ཡིན།